ཁ་སང་གི་མཇུག་དེ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཟེར་བའི་མཇུག་ལ། དྲི་བ་བཏང་ཚར་མི་འགལ་ཏེ་ཟེར་འགོ་བཙུགས་ན། ཡང་བསྐྱར་བདེ་པོ་བཟོས་ན་མི་འགལ་ཏེ་གཞན་སེལ་གྱི་བློ་ངོར། བློའི་ཡུལ་བཅད་པས་བློའི་ཡུལ་མ་ཡིན་པ་གྲུབ་ལ་ཟེར་དུས། ད་ཁོ་གིས་དྲི་བ་འདི་བཏང་གི་ཡོད་རེད། དོན་དམ་བདེན་པའི་མཚན་གཞི་དེ་བློའི་ཡུལ་མ་ཡིན་པ་ཅིག་ལ་ཟེར་གྱི་འདུག་ད་དེའི་སྟེང་དུ་དོན་དམ་བདེན་པའི་མཚན་ཉིད་ཡོད་པ་ཅིག་ཧ་དཔེ་གོ་ཁག་པོ་འདུག་ཟེར་གོ། རྒྱུ་མཚན་ག་རེ་རེད་ཟེར་ན། དོན་དམ་བདེན་པའི་མཚན་གཞི་བློའི་ཡུལ་མ་ཡིན་པ་དེ་བློའི་ཡུལ་དུ་མ་གྲུབ་ན། དེ་ནི་ཁོ་ལ་མཚན་ཉིད་ཡོད་མེད་ཁོ་རང་ཧ་གོ་ཐུབ་ཡ་མི་འདུག་ཨ་ནི་དོན་དམ་བདེན་པའི་མཚན་གཞི་བློའི་ཡུལ་མ་ཡིན་པ་ཟེར་མཁན་དེ་བློའི་ཡུལ་ཡིན་ན། ཨ་ནི་བློའི་ཡུལ་མ་ཡིན་པ་ཟེར་བ་གཉིས་དེ་ཕན་ཚུན་འགལ་གྱི་འདུག་ཟེར་ནས་རྩོད་པ་བརྒྱབ་པ་རེད། དེ་ནི་ད་འདི་ལ་ལན་མི་འགལ་ཟེར་ན་ད་འདི་ཁས་བླངས་མི་འགལ་ཟེར་ན་ཁས་བླངས་འགལ་གྱི་མ་རེད་ཟེར་བ་རེད། གཞན་སེལ་གྱི་བློའི་ངོར་བློའི་ཡུལ་བཅད་པས་ཏེ། ཐ་སྙད་དུ། དོན་དམ་དུ་དེ་ནི་བློའི་ཡུལ་མ་ཡིན་པ་ཟེར་མཁན་ཅིག་རྩ་ནས་ཡོད་མ་རེད་དེ། ཡིན་ནའི་ཐ་སྙད་དུ་བློའི་ཡུལ་མ་ཡིན་པ་ཟེར་མཁན་ཡོད་ཆོག་གི་རེད་ཟེར་གོ། ག་འདྲ་རེད་ཟེར་ན། གཞན་སེལ་གྱི་བློའི་ངོར་ཡུལ་བཅད་པས་ཏེ། དེ་ནི་ཐ་སྙད་དུ་བློའི་ཡུལ་ཡིན་པ་དེ་ཕར་བཀག་བཞག་པ་ཡིན་ན། བློའི་ཡུལ་མ་ཡིན་པ་གྲུབ་ལ་སྟེ། རྣམ་རྟོག་གི་བློའི་ཡུལ་དུ་ཡུལ་མ་ཡིན་པ་ཅིག་ཚུར་འཆར་ཡོང་གི་རེད། ཡུལ་མ་ཡིན་པ་བཅད་པས་ཏེ། དེ་ནས་རྣམ་རྟོག་གི་བློའི་ཡུལ་དུ་འཆར་བསྡད་པའི་ཡུལ་མ་ཡིན་པ་དེ་ཕར་བཀག་བཞག་པ་ཡིན་ན་ཡུལ་དུ་གྲུབ། ཡང་རྣམ་རྟོག་གི་བློའི་བློ་ལ་དེ་ནས་བློའི་ཡུལ་ཡིན་པ་ཅིག་ཚུར་གྲུབ་ཡོང་གི་རེད་ཟེར་བ་རེད། དཔེར་ན་དེ་ནས་ཧ་གོ་གི་རེད་ཟེར། ཤེས་བྱ་ལ་བཞག་ན། སྤྱིར་བཏང་ནི་ཤེས་བྱ་མ་ཡིན་པ་ཟེར་མཁན་ཅིག་དོན་གྱི་སྟེང་དུ་ཡོད་མ་རེད། ཡིན་ན་ཡང་། ཐ་སྙད་བློའི་ངོ་རྣམ་རྟོག་ངོ་ལ་ཤེས་བྱ་བཅད་པས་ཤེས་བྱ་ཕར་བཀག་བཞག་པ་ཡིན་ན་ཤེས་བྱ་མ་ཡིན་པ་ཅིག་བློ་ལ་འཆར་གྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་ཤེས་བྱ་མ་ཡིན་པ་བཅད་པས་ཏེ་ཤེས་བྱ་མ་ཡིན་པ་ཕར་བཀག་བཞག་པ་ཡིན་ན་ཨ་ནི་ཤེས་བྱར་གྲུབ་པ་བཞིན་ཏེ་ཤེས་བྱ་བློ་ཡུལ་དུ་འཆར་ཆོག་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཚད་མ་རྣམ་འགྲེལ་ལས། དེས་ན་ཤེས་བྱ་དང་རྒྱུ་མཚན་གོང་དུ་རྒྱ་ཆེར་བསྟན་པ་རྒྱུ་མཚན་དེས་ན་ཤེས་བྱ་དང་ཐམས་ཅད་དང་ཐམས་ཅད་ལ་སོགས་པའི་ཚིག་ཐ་སྙད་དུ་འཇོག་སྟེ་བེད་སྤྱོད་གཏོང་བ་རྣམས་ལ་ཡང་རྣམ་པར་དཔྱོད་པ་སྟེ་རང་རང་གི་བཅད་བྱ་འགའ་ཞིག་བློ་ལ་འཆར་བ་ཡོད་རེད་ཟེར་བ་རེད། དཔེར་ན། དེ་ནས་ཤེས་བྱ་ཕར་བཀག་བཞག་པ་ཡིན་ན་ཤེས་བྱ་མ་ཡིན་པ་བློ་ལ་འཆར་ཡོང་གི་རེད། ཐམས་ཅད་བཀག་བཞག་པ་ན་ཐམས་ཅད་མ་ཡིན་པ་བློ་ལ་འཆར་ཡོང་གི་རེད་ཅེས་གསུངས་པ་ལྟར་རོ། ད་དེ་ནི་མ་གནད་ཆེ་ཤོས་འདི་རེད། དེས་ན་ཟེར་ཏེ་ད་དེས་ན་ཟེར་ཏེ་ཚིག་འདི་བཅད་དགོས་དུས། བློའི་འདི་འགྲེལ་བ་རྒྱག་དུས་དེས་ན་དང་པོར་བྱས། དོན་དམ་ཤེས་བྱ་མ་ཡིན་པ་ཟེར་ཤེས་བྱ་མ་ཡིན་ལ་གཉིས་པ་བྱས། བཅད་ནས་བློ་ངོར་མ་གྲུབ་པས་ཟེར་ཏེ་གསུམ་པ་ལ་བཞག་ད་འདི་དེ་རེད། བཅད་ནས་བློ་ངོར་མ་གྲུབ་པ་ཟེར་མཁན་དེ་དོན་དམ་བདེན་པའི་མཚན་ཉིད་རེད། ད་ཁོས་ཟེར་དུས། དོན་དམ་བདེན་པའི་མཚན་གཞི་དེ་རྣམ་རྟོག་གི་བློའི་ཡུལ་མ་ཡིན་ན། དེ་ནས་བློ་ལ་འཆར་ཁག་པོ་རེད། བློ་ལ་མ་འཆར་ན་དེ་ནས་མཚན་ཉིད་ཁོ་རང་ཡོད་ཁག་པོ་རེད་བསམ་གྱི་ཡོད། ཡིན་ནའི་དེ་ཡོང་སྐད་གཞན་སེལ་བཤད་པའི་སྐབས་སུ་སྐྱོན་གང་ཡོད་མ་རེད་ཟེར་བར་བྱས་ཙང་དེས་ན་དང་པོར་ཨ་ནི་དོན་དམ་ཤེས་བྱ་མ་ཡིན་པ་གཉིས་པ། བཅད་ན་བློ་ངོར་མ་གྲུབ་པ་གསུམ་པ་རེད། བྱས་ཙང་དེས་ན་ཟེར་དུས་ཨ་ནི། ཀུན་རྫོབ་བདེན་པའི་མཚན་གཞི་བློའི་ཡུལ་ཡིན་པ་དེ་ཕར་བཀག་བཞག་པ་ཡིན་ན། ཨ་ནི་བློའི་ཡུལ་མ་ཡིན་པ་ཅིག་བློ་ལ་འཆར་བ་རྒྱུ་མཚན་དེས་ན་ཟེར་བ་རེད། དོན་དམ་ཤེས་བྱ་མ་ཡིན་ལ་སྟེ། ཨ་ནི་བློའི་ཡུལ་དུ་མ་གྲུབ་པ་ད་ག་རང་དོན་དམ་བདེན་པའི་མཚན་གཞི་རེད་དེ་བ་རེད། རེད། དེ་ཡིན་དུས། བཅད་ན་བློ་ངོར་མ་གྲུབ་པ་སྟེ། བྱས་ཙང་དེ་ལྟ་བུའི་བློའི་ཡུལ་དུ་མ་གྲུབ་པ་ད་ག་རང་གི་སྟེང་དུ་ཨ་ནི་དོན་དམ་བདེན་པའི་མཚན་ཉིད་བཅད་ན་མ་གྲུབ་པ་ཟེར་མཁན་དེ་ཡོད་པ་ང་རང་ཚོ་ཉམས་མྱོང་གི་དོན་ལ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་བྱས་ན་ད་ཡང་བསྐྱར་ཞུས་ན་ དེས་ན་དཔྱད་ན་བློ་ངོར་མ་གྲུབ་པས་དོན་དམ་ཤེས་བྱ་མ་ཡིན་ལ་ཟེར་དུས་དེས་ན་ཟེར་གཅིག་བྱས། དོན་དམ་ཤེས་བྱ་མ་ཡིན་ལ་ཟེར་གཉིས་པ་ལ་བཞག་དཔྱད་ན་བློ་ངོར་མ་གྲུབ་པ་ཟེར་ཏེ། ད་འདི་བློའི་ཡུལ་མ་ཡིན་པ་ཅིག་བློ་ལ་འཆར་སོང་ན་དེ་ནི་ད་ག་རང་གིས་ཧ་གོ་ཚར་བ་རེད། དོན་དམ་གྱི་མཚན་ཉིད་ཡོད་པ། བྱས་ཙང་དེ་ཡིན་དུས་དེས་ན་ཟེར་དུས་བློའི་ཡུལ་ཡིན་པ་དེ་ཕར་བཀག་དུས་རྣམ་རྟོག་གི་བློ་ངོ་ལ་བློའི་ཡུལ་མ་ཡིན་པ་ཅིག་འཆར་བ་རྒྱུ་མཚན་དེས་ན། དོན་དམ་པ་ཤེས་བྱ་མ་ཡིན་ལ་སྟེ། དེ་ནི་བློའི་ཡུལ་དུ་མ་གྲུབ་པ་ད་ག་རང་དོན་དམ་བདེན་པའི་མཚན་གཞི་ཡིན་ཟེར་བ་རེད། མཚན་གཞི་ཡིན། བྱས་ཙང་། དཔྱད་ན་བློ་ངོར་མ་གྲུབ་པས་ཏེ། བྱས་ཙང་། དེ་ལྟ་བུའི་རྣམ་རྟོག་གི་བློ་ཡུལ་དུ་མ་གྲུབ་པ་ད་ག་རང་གི་སྟེང་དུ་དོན་དམ་བདེན་པའི་མཚན་ཉིད་དཔྱད་ན་བློ་ངོར་མ་གྲུབ་པ་ཟེར་ཏེ་ཡོད་པ་ང་རང་ཚོ་ཉམས་མྱོང་གི་ཐོག་ཧ་གོ་ཐུབ་པ་ཡིན་ཟེར་བ་རེད། ཨ་ནི་དེའི་ཕྱིར། དེའི་ཕྱིར་ཟེར་དུས་སྐབས་འདི་རེད། དེའི་ཕྱིར་ཟེར་ཏེ། དེ་ནས་དོན་དམ་བདེན་པའི་མཚན་གཞི་བློའི་ཡུལ་མ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། བློའི་ཡུལ་འདས་པས་ཏེ། མཚོན་བྱ་དོན་དམ་བདེན་པ་ཁོ་རང་ཡང་བློའི་ཡུལ་མ་ཡིན། མ་ཡིན་པ་རྒྱུ་མཚན་དེས་ན། བློས་བཏགས་པའི་སྐྱོན་ཐམས་ཅད་ཀྱིས་མི་གནོད་དེ། རྣམ་རྟོག་གིས་བཟོས་བཞག་པའི་སྟོང་མི་སྟོང་ལ་སོགས་དང་། བློའི་ངོར་གྲུབ་མ་གྲུབ་ལ་སོགས་པའི་སྐྱོན་ཐམས་ཅད་ཀྱིས་གནོད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། འབེན་མེད་ན་མདའ་མི་ཕོག་བཞིན་ཏེ། མདའ་བརྒྱབ་ས་ནི་འབེན་ཁོ་རང་མ་གྲུབ་ན། དེའི་སྟེང་དུ་མདའ་ཕོག་མི་ཕོག་གི་སྐད་ཆ་བཤད་ཡག་གི་དེ་ནི་གྲོས་རྩ་བ་ནས་ཡོང་མི་སྲིད་པ་ནང་བཞིན་ཡིན་ནོ་ཟེར་བ་རེད། འོ་ད་འདི་བར་དུ་དེ་འདྲ་བྱས་ན་སྟབས་བདེ་འདུག་དེ་ཞུས། ད་དེ་ནི་ད་རིང་བཤད་དེ། ད་གཉིས་པ་རེད། གཉིས་པ་ལྟ་བའི་སྤྲོས་པ་བཤད་ས་འདི། མགོ་ལ་དང་པོ་ཤེར་ཕྱིན་འགོ་བཙུགས་དུས་སྒང་ལ། དང་པོ་ཤེར་ཕྱིན་གྱི་ཐེག་པ་ཆེན་པོའི་ཤེར་ཕྱིན་གྱི་མཚན་ཉིད་བཤད། ཐེག་པ་ཆེན་པོའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད། ཨ་ནི་ཤེར་ཕྱིན་བསྒོམ་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས་ས་བཅད་གཉིས་པ། ཐེག་པ་ཆེན་པོའི་ཤེས་རབ་ཀྱི་ཕ་རོལ་ཏུ་སྐོར་བཤད་པ་ལ་རྩ་བའི་ས་བཅད་གསུམ། མི་མཐུན་ཕྱོགས་ངོས་བཟུང་། གཉེན་པོ་བཤད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤུས་དག་སྐྱོན་མེད་པ་སྒོམ་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་ད་ལྟ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་ཀྱི་ཡོད་རེད། མ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཉེན་པོ་བཤད་པའི་སྐབས་རེད། གཉེན་པོ་ལ་གཉིས། རྒྱུའི་གཉེན་པོ་དང་འབྲས་བུའི་གཉེན་པོ་གཉིས། འབྲས་བུའི་གཉེན་པོ་ལ་ཨ་ནི་ས་བཅད་གཉིས། ཤེས་རབ་འཆལ་བ་དགག་དེ་ནས་མ་འཁྲུལ་བའི་ཤེས་རབ་སྒྲུབ་ཟེར་དེ་རེད། ད་མ་འཁྲུལ་བའི་ཤེས་རབ་ཟེར་དེ་ལྟ་བ་ཡང་དག་པ་དེ་རེད། ལྟ་བ་ཡང་དག་པ་དེ་ཨ་ནི་རང་ལ་ཡོད་པའི་ཐབས་ཤེས་དགོས་རེད། ད་འདི་ལ་ས་བཅད་གསུམ་བཤད་པ་རེད་བ། དེ་ནས་སྦྱོར་བ་ལྟ་བའི་སྤྲོས་པ་བཅད་ཟེར་ཏེ། སྔོན་འགྲོ་དབུ་མའི་གཞུང་ལ་སློབ་སྦྱོང་བྱེད་ཅེས་བཤད་པ་རེད། དེ་ནས་དངོས་གཞི་སྒོམ་པས་ཉམས་སུ་བླང་ཟེར་ན། དེ་དངོས་སུ་དེ་ནས་ལྟ་བ་དེ་ངོ་འཕྲོད་པའི་ལྟ་བ་དེ་སྒོམ་དགོས་རེད་ཟེར་བ་རེད། རྗེས་སྤྱོད་པས་མཐར་ཕྱིན་པ་ཟེར་ན། དེ་ནས་མཇུག་ལ་ཨ་ནི་ལྟ་བ་སྒོམ་པའི་ཉམས་ལེན་དེ་སྤྱོད་ལམ་གྱི་ཐོག་ནས་ཨ་ནི་མཐར་ཕྱིན་པར་བྱེད་དགོས་རེད་ཟེར། ས་བཅད་གསུམ་བཤད་པའི་ནང་ནས་ད་ས་བཅད་གཉིས་པ་དེ་རེད། གཉིས་པ་ལྟ་བའི་སྤྲོས་པ་བཅད་ནས་སྒོམ་པའི་དོན་ཉམས་སུ་བླངས་པ་ཟེར་ན་དོན་དག་གཅིག་རང་གཅིག་རེད། དེ་ནས་ལྟ་བ་སྒོམ་པ་ནི་ཟེར་དགོས་རེད། ད་ལྟ་བ་ཉམས་སུ་བླངས་པ་ལྟ་བ་སྒོམ་པ་ལ་ཟེར་དགོས་རེད། ལྟ་བའི་སྤྲོས་པ་བཅད་ནས་སྒོམ་པའི་དོན་ཉམས་སུ་བླངས་པ་སྟེ། ངོ་འཕྲོད་པའི་ལྟ་བ་དེ་སྒོམ་པ་ལ་ཟེར་དགོས་རེད། ངོ་འཕྲོད་པའི་ལྟ་བ་ཡང་དག་དེ་སྒོམ་པར་བྱ་བ་ལ། གསུམ་ལས། སྒོམ་སྟངས་མ་འདྲ་བ་གསུམ་ཡོད་རེད་ཟེར་དགོས་རེད། ད་སྒོམ་སྟངས་རིམ་པ་གསུམ་ཡོད་རེད་ཟེར། སྒོམ་སྟངས་འདྲ་པོ་དེ། དེ་ནི་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་རེད། ད་རྩ་བའི་གི་ད་ལྟ་དེ་ལྟ་བ་ཡང་དག་སྒྲུབ་པ་ལ་ས་བཅད་གསུམ་ཡོད་པ་མ་ཚད། ད་རིང་གི་དངོས་གཞི་ལྟ་བ་སྒོམ་པ་སྒོམ་ཚུལ་དེ་ལ་ཡང་རིམ་པ་གསུམ་ཡོད་རེད་ཟེར་བ་རེད། ད་དེ་ལྟ་བའི། ལྟ་བའི་སྤྲོས་པ་བཅད་ནས་སྒོམ་པའི་དོན་ཉམས་སུ་བླངས་པ་ཟེར་ན། ལྟ་བའི་སྤྲོས་པ་བཅད་ཟེར་ན། དེ་ནི་ལྟ་བ་ངོ་འཕྲོད་ནས་ཞེས་པའི་དོན་དག་རེད། ལྟ་བ་ཟེར་མཁན་དེ་ག་འདྲ་ཡིན་མིན། ད་ལྟ་བའི་སྤྲོས་པ་བཅད་ཟེར་ལྟ་བ་ཟེར་མཁན་དེ་ག་འདྲ་ཡིན་མིན་ཧ་གོ། ངོ་འཕྲོད་ནས་སྒོམ་པས་ཉམས་སུ་བླངས་པ་ཟེར་ན། ཨ་ནི་ རྩེ་གཅིག་ཏུ་བསྒོམ་པའི་སྒོ་ནས་ཉམས་ལེན་བྱེད་པ་ན། ཨ་ནི་རིམ་པ་གསུམ་ཟེར་ན་ལྟ་བ་སྒོམ་སྟངས་རིམ་པ་གསུམ་ཡོད་རེད་ཟེར་བ་རེད། ད་དོན་དག་བསྡུས་ན་འགྲིག་གི་ཡོད་རེད། འདི་ལ་ལྟ་བའི་སྤྲོས་པ་བྱས་ནས་སྒོམ་པས་ཉམས་སུ་བླངས་པ་སྟེ། ཨ་ནི་ངོ་འཕྲོད་པའི་ལྟ་བ་ཡང་དག་དེ་སྒོམ་པ་ལ་སྒོམ་སྟངས་རིམ་པ་གསུམ་ཡོད་པ་ལས། ཟེར་ན་སྒོམ་སྟངས་རིམ་པ་གསུམ་པོ་དེ་སྔོན་འགྲོ་དངོས་གཞི་མཇུག་གསུམ་དེ་རེད། དེ་ནས་དང་པོ་སྦྱོར་བ། དང་པོ་སྦྱོར་བའི་ཆོ་ག་ནི་ཟེར་ན་སྔོན་འགྲོ་རེད། ད་ལྟ་བ་མ་བསྒོམས་པའི་སྔོན་དུ་སྔོན་འགྲོ་ཁ་ཤས་ཡོད་རེད། ལུས་ཀྱི་སྔོན་འགྲོ་དང་སེམས་ཀྱི་སྔོན་འགྲོ་གཉིས་ཡོད་རེད། བྱས་ཙང་དང་པོ་སྦྱོར་བའི་ཆོ་ག་ནི་ཟེར་དུས་དེ་ནི་སྔོན་འགྲོ་རེད། ལྟ་བ་མ་བསྒོམས་པའི་སྐབས་ལ་སྔོན་འགྲོ་ལུས་ཀྱི་ཨ་ནི་ལས་ཀ་ག་སོ་ལུས་ཀྱི་བཟོ་ལྟ་ག་འདྲ་བྱེད་དགོས་མེད། སེམས་ཀྱི་བཟོ་ལྟ་ག་འདྲ་བྱེད་དགོས་མེད་སྐོར་ཤེས་དགོས་རེད། དེ་ལུས་གནད་དང་སེམས་གནད་གཉིས་དེ་ཤེས་དགོས་རེད། དེ་ནང་ནས་ལུས་གནད་རེད། གནས་དབེན་པར་སྟན་བདེ་བ་ལ་བདེ། གནས་དབེན་པ་ཟེར་དེ། དང་པོ་ལྟ་བ་སྒོམ་པ་ལ་ཉམས་མྱོང་ཞེ་དྲག་མེད་མཁན་དེ་ཚོར། སྒོམ་རྒྱག་ཡས་ལ་ཉམས་མྱོང་ཞེ་དྲག་མེད་མཁན་དེ་ཚོ་ལ་ས་ཆ་ཁུག་ཀྱོག་ཅིག་དགོས་ཀྱི་ཡོད་རེད། ཨ་ནི་སྒོམ་རྒྱབ་པ་ལ་དེ་ནས་ཉམས་མྱོང་ཆེན་པོ་སྒོམ་མཐར་ཕྱིན་པའི་གང་ཟག་འདྲ་བ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་གནས་དབེན་པ་དགོས་ཀྱི་མ་རེད། དཔེར་ན་ཆོས་རྗེ་ས་པཎ་གྱི་རྣམ་ཐར་ནང་དུ་བ། ཁོང་མི་མང་པོ་ག་ཚོད་དཀྱིལ་ལ་བསྡད་པ་ཡིན་ན་ཡང་གཡེང་མི་འགྲོ་བའི་ཏིང་ངེ་འཛིན་ཡོད་གསུང་གི་འདུག་བ། དེ་ཚོ་སྐད་ཆ་ཁག་ཁག་རེད། ད་གནས་དབེན་པ་ཟེར་ན། དེ་ནས་སྒོམ་རྒྱབ་པ་ལ་ས་ཆ་ཁུག་ཀྱོག་ཅིག་དགོས་ཀྱི་རེད་ཟེར་བ་རེད། གནས་དབེན་པ། དེ་ད་དང་པོ་ལས་དང་པོ་པ་ལ་བཤད་པ་རེད། གནས་དབེན་པ་ཟེར་དུས་ད་ས་ཆ་དབེན་པོ་ཁུག་ཀྱོག་ཅིག་ལ་བསྡད་དགོས་རེད། སྒོམ་རྒྱབ་ས་ཁུག་དེ་ནི་ད་སྒོམ་རྒྱབ་ས་རེད། དང་པོ་དེ་གནས་དབེན་པ་ཟེར་སྒོམ་རྒྱབ་ས་ས་ཆ་ཁུག་ཀྱོག་ཅིག་ཨ་ར་འུ་རེ་སྒྲ་དང་དེ་ནས་འུར་ཟིང་མེད་མཁན་ཅིག་དེ་ནས་སྟན་བདེ་བ་ལ་བདེ་ཟེར་ན། སྒོམ་རྒྱབ་ས་གི་གདན་ཡག་པོ་ཅིག་དགོས་ཀྱི་ཡོད་ས་རེད། དེ་ནས་ཁྲག་དྲག་ན་ཡང་མ་འགྲིག་པ་བྱས། དེ་ནས་གང་ལྟར་ལུས་ལ་མ་གནོད་པའི་གདན་ཅིག་དགོས་ཀྱི་ཡོད་ས་རེད། སྟན་བདེ་བ་ཟེར་དེ་ཞེས་ག་རེ་ཟེར་ན། ཉིད་དེ་སྒོམ་རྒྱབ་ས་གི་གདན་འདྲ་པོ་ཁོ་རང་ལ་ཚོར་བ་བདེ་བ་ཡོད་མ་རེད་དེ། དེའི་སྟེང་དུ་བསྡད་བཞག་པ་ཡིན་ན་ང་རང་ཚོ་གི་ལུས་དང་སེམས་ལ་དཀའ་ངལ་མ་ཡོང་བ་ཅིག་ཁྲག་དྲག་པའི་དཀའ་ངལ། ཡང་མ་ཞེ་པོ་ཅིག་མར་ལྡེམ་འགྲོ་གི་ཡོད་ན་འགྱིག་གི་གདན་འདྲ་བོ་ཡིན་ན་ཡང་མར་ལྡེམ་ལ་དེ་ཡོང་གི་ཡོད་ས་མ་རེད། གང་ལྟར་བདེ་པོ་ཅིག་དགོས་ཀྱི་ཡོད་ས་རེད། སྟན་བདེ་བ། ད་སྒོམ་རྒྱབ་ས་དེ་ནས་གདན་འདྲ་བོ་དེ་བསྡད་བདེ་པོ་ཅིག་བསྡད་ན་ཨ་ནི་ཡུན་རིང་པོ་བསྡད་ན་ཡང་དཀའ་ངལ་མི་འགྲོ་བ་ཅིག་དེ་འདྲ་ཅིག་གི་སྟེང་དུ་བསྡད་དགོས་ཀྱི་རེད་ཟེར་བ་ད་གལ་ཆེ་ཤོས་ཅིག་རེད། ས་ཆ་ཁུག་ཀྱོག་ཅིག་ཏུ་ཨ་ནི་སྒོམ་རྒྱབ་པའི་སྐབས་ལ་སྒོམ་རྒྱབ་སའི་གི་གདན་དེ་ཡག་པོ་ཅིག་དགོས་ཀྱི་རེད་ཟེར་བ་རེད། གདན་ཡག་པོ་ཅིག་གདན་བདེ་བ་ཟེར་ན་གདན་ཡག་པོ་ཅིག་དགོས་ཀྱི་རེད། ཨ་ནི་ལུས་སྐྱིལ་ཀྲུང་ཟེར་ད། དེ་ནས་རྐང་པ་སྐྱིལ་ཀྲུང་བཅས་དགོས་རེད་ཟེར། སྐྱིལ་ཀྲུང་དེ་ཡིན་གཅིག་མིན་གཅིག་རྡོ་རྗེ་སྐྱིལ་ཀྲུང་དེ་ལབ་མི་འདུག་དེ་ལ་ཨ་ནི་སྐྱིལ་ཀྲུང་ད་ལྟ་ང་ཚོ་དཔེ་ཁྲིད་ཞུ་དུས་སྒང་ལ་བསྡད་པ་ནང་བཞིན་བྱས་ན་བསྡད་ན་འགྲིག་གི་ཡོད་ས་རེད། སྐྱིལ་ཀྲུང་རྐང་པ་སྐྱིལ་ཀྲུང་བཅས། དེ་ནས་ལག་མཉམ་བཞག་ཟེར། དེ་ནས་ལག་པ་གཉིས་ལྟེ་བའི་ཐད་ཙམ་དུ། དེ་ནས་ག་སོ་རེད། མཐེ་བོང་གི་ལྟོ་ཕར་ཚུར་སྦྱར་ནས་མཉམ་བཞག་བྱས། ལུས་དྲང་པོར་བསྲང་། སྒལ་ཚིགས་དྲང་པོར་བསྲང་། སྒལ་ཚིགས་དྲང་པོར་བསྲང་ཟེར་ན། ལུས་ཁ་ཐུག་འདྲོང་པོ་བསྡད་དགོས་རེད་ཟེར་དགོས་རེད། ཧ་ཅང་མདུན་དུ་གུག་དྲགས་པ་དེ་འདྲས་མ་ཡིན་པ། ཧ་ཅང་རྒྱབ་ཏུ་གྱེས་གྱེས་ཆགས་སོང་བ་དེ་འདྲས་མ་ཡིན་པ། དེ་རེད། འདི་གལ་ཆེན་པོ་རེད་དེ་རེད། ག་རེ་ཟེར་ན། ལུས་འདྲོང་པོ་མ་བསྡད་མ་ཐུབ་ན། ཨ་ནི་རྩ་དེ་འདྲོང་པོ་བསྡད་ཐུབ་ཀྱི་ཡོད་ས་མ་རེད། རྩ་འདྲོང་པོ་བསྡད་མ་ཐུབ་ན། རླུང་དེ་འདྲོང་པོ་བསྡད་ཐུབ་ཀྱི་ཡོད་ས་མ་རེད། དེ་རླུང་འདྲོང་པོ་མ་བསྡད་ན་སེམས་ལ་རྣམ་རྟོག་ཤུགས་ཆེན་པོ་འཆར་ཡོང་གི་ཡོད་ས་རེད། བྱས་ཙང་དེ་རེད། དེ་ནས་ལུས་དེ་འདྲོང་པོ་དགོས་ཀྱི་རེད། སྒལ་ཚིགས་འདྲོང་པོར་བསྲང་ཟེར་ད། དེ་ནས་ཡང་ག་སོ་རེད། སྒལ་ཚིགས་འདྲོང་པོར་བསྲང་ཟེར་དུས་ལུས་དེ་ཁ་ཐུག་འདྲོང་པོ་ཞེ་པོ་ཅིག་བསྡད་དགོས་ཀྱི་ཡོད་རེད། མདུན་དུ་གུག་པ། ཡང་ན་གུག་དྲགས་པ། རྒྱབ་ཏུ་གྱེས་གྱེས་བྱེད་པ། གྱེས་གྱེས་བྱེད་དྲགས་པ། ཡང་ན་གཡས་གཡོན་དུ་གཡས་དང་གཡོན་དུ་གུག་བསྡད་པ་དེ་འདྲས་མ་ཡིན་པ་ཁ་ཐུག་བསྡད་ཐུབ་རེད་ཟེར་བ་རེད། དེ་བསྡད་ཐུབ་ན་ཨ་ནི་ལུས་ཁ་ཐུག་བསྡད་སོང་དུས་རྩ་ཁ་ཐུག་བསྡད། རྩ་ཁ་ཐུག་བསྡད་དུས་རླུང་དེ་ཁ་ཐུག་བསྡད་འགྲོ་དུས་སྒང་ལ་ཨ་ནི་རྣམ་རྟོག་ཞེ་དྲག་འཆར་གྱི་ཡོད་ས་མ་རེད། ག་རེ་ཟེར། རྣམ་རྟོག་གི་བཞོན་རྟ་འདྲ་བོ་བཞོན་པ་འདྲ་བོ་བཞོན་རྟ་འདྲ་བོ་དེ་རླུང་རེད་དེ་བ་རེད། དེ་ནས་མིག་སྣ་རྩེར་ཕབ་ཟེར་ཏེ་མིག་ཧ་ཅང་སྡང་དྲགས་པ་མ་ཡིན་པ། མིག་ཧ་ཅང་བཙུམ་དྲགས་པ་མ་ཡིན་པ། སྣ་ཁུང་གི་རྩེ་ལ་བབས། སྣ་ཁུང་གི་རྩེ་མཐོང་བྱས་ནས་ཨ་ནི་བཞག་དགོས་རེད་ཟེར་གྱི་རེད། ད་དེ་དེ་རེད། དེ་མིག་དེ་དེ་ནས་བཙུམ་བཙུམ་མང་པོ་བྱས་པ་ཡིན་ན་མིག་ལ་རྣམ་རྟོག་གི་རྩ་དང་འབྲེལ་སོང་བ་ཡིན་དུས་ལམ་སང་ཁོ་རང་དེ་ནས་རྣམ་རྟོག་འཕྲོ་ཡོང་གི་ཡོད་ས་རེད། བྱས་ཙང་མིག་དེ་སྣ་ཁུང་རྩེ་མཐོང་ཙམ་གྱི་བར་དུ་བཞག་སྡང་དྲགས་ན་ཡང་དེ་ནས་མིག་འགུལ་སྐྱོད་བརྒྱབ་པ་རེད། དེ་ནས་བཙུམ་ན་ཡང་མིག་འགུལ་སྐྱོད་བརྒྱབ་པ་རེད། དེ་ནས་ཡར་བཙུམ་མར་བཙུམ་ཡར་སྡང་བྱས་པ་ནི་མིག་འགུལ་སྐྱོད་བརྒྱབ་དུས་མིག་ལ་རྣམ་རྟོག་གི་རྩ་ཡོད་དུས་ལམ་སང་ཁོ་རང་རྣམ་རྟོག་འཕྲོ་ཡོང་གི་ཡོད་ས་རེད། བྱས་ཙང་མིག་འགུལ་སྐྱོད་བརྒྱབ་རུང་གི་ཡོད་ས་མ་རེད། ད་མིག་གི་པགས་པ་དེ་ཚོ། དེ་འདྲ་རེད། ད་འདི་སྒོམ་རྒྱབ་པའི་སྒང་ལ་འགུལ་སྐྱོད་རྒྱབ་མ་རུང་བ་བཞི་ཤེས་དགོས། ནམ་རྒྱུན་ནས་འགུལ་སྐྱོད་རྒྱབ་མ་རུང་བ་བཞི། དམིགས་རྟེན་འདི་འགུལ་སྐྱོད་རྒྱབ་མ་རུང་བ་གཅིག་བྱས། ལུས་འགུལ་སྐྱོད་རྒྱབ་མ་རུང་བ་གཉིས་བྱས། མིག་འགུལ་སྐྱོད་རྒྱབ་མ་རུང་བ་གསུམ་བྱས། སེམས་འགུལ་སྐྱོད་རྒྱབ་མ་རུང་བ་བཞི། འགུལ་སྐྱོད་རྒྱག་ཡ་མེད་པའི་བཞི་རེད། དམིགས་རྟེན་གཅིག་དགོས་ཀྱི་ཡོད། མེད་ན་འགྲིག་གི་ཡོད་ས་རེད། ཨ་ནི་སྒོམ་རྒྱབ་པའི་སྐབས་སུ་རང་གི་མདུན་ནས་ཕར་འདོམ་པ་གང་ཙམ་གྱི་ས་ཆ་གཅིག་ལ་ཨ་ནི་དམིགས་རྟེན་མེ་ཏོག་སྔོན་པོ་སོར་བཞི་འདྲ་པོ་ཅིག་བཞག་ད་མེ་ཏོག་སྔོན་པོ་བཞག་དགོས་ཡོད་དེ་མིག་ལ་གནོད་ཀྱི་ཡོད་ས་མ་རེད། དམར་པོ་བཞག་ན་མིག་ལ་གནོད་ཀྱི་ཡོད་ས་རེད། ཡང་ན་སངས་རྒྱས་ཀྱི་སྐུ་འདྲ་པོ་བཞག་ན་ཡང་འགྲིག་གི་ཡོད་རེད། མེད་ན་ཡང་འགྲིག་གི་ཡོད་རེད་ད། གང་ལྟར་དེ་ནས་དམིགས་རྟེན་འདྲ་པོ་དེ་ཡོད་པ་ཡིན་ན། འགུལ་སྐྱོད་མི་རྒྱག་པ་ཅིག་དགོས་ཀྱི་ཡོད་ས། ད་དེ་ལ་ལྟ་ནས་བསྡད་དགོས་པ་ཡིན་དུས། ཨ་ནི་དེ་ལ་དེ་འགུལ་སྐྱོད་བརྒྱབ་སོང་ན་ཨ་ནི་ཡང་འགྲིག་གི་ཡོད་ས་མ་རེད། ད་དམིགས་རྟེན་དེ་དམིགས་རྟེན་མེ་ཏོག་སྔོན་པོ་ལྟ་བུ་དེ་འགུལ་སྐྱོད་རྒྱབ་མི་རུང་བ་རེད། དེ་འགུལ་སྐྱོད་བརྒྱབ་སོང་ན་ཨ་ནི་མིག་གིས་ཡག་པོ་ཞིག་ལྟ་ཐུབ་ཀྱི་ཡོད་ས་མ་རེད། དེ་ནས་ད་དེའི་སྟེང་དུ་དེ་ནས་ལུས་འགུལ་སྐྱོད་བརྒྱབ་ཆོག་གི་ཡོད་ས་མ་རེད། ལུས་འགུལ་སྐྱོད་བརྒྱབ་པ་ཡིན། ལུས་འགུལ་སྐྱོད་བརྒྱབ་དྲགས་ན་རྩ་དེ་འདྲོང་པོ་འགྲོ་ཐུབ་ཀྱི་ཡོད་ས་མ་རེད། རྩ་འདྲོང་པོ་མ་འགྲོ་ན་ཨ་ནི་རླུང་དེ་ཏག་ཏག་འདྲོང་པོ་མ་འགྲོ་ནས་དེ་ནས་འཕྲོ་ཡོང་གི་ཡོད་ས་རེད། ད་གཟུགས་པོ་འགུལ་སྐྱོད། ཨ་ནི་མིག་འགུལ་སྐྱོད་བརྒྱབ་ཆོག་གི་མ་རེད། མིག་འགུལ་སྐྱོད་བརྒྱབ་ན་མིག་ལ་རྣམ་རྟོག་གི་རྩ་ཡོད་པ་ཡིན་དུས་དེ་ནི་རྣམ་རྟོག་མང་པོ་སྐྱེ་ཡོང་གི་རེད། སེམས་འགུལ་སྐྱོད་བརྒྱབ་པ་ཡིན་ན་ཡང་གཡེང་འགྲོ་གི་ཡོད་ས་རེད། སེམས་དམིགས་པའི་སྟེང་དུ་རྩེ་གཅིག་ཏུ་བཞག་ན་སེམས་འགུལ་སྐྱོད་མ་བརྒྱབ་པ་རེད། ད་དེ་ནས་སེམས་འགུལ་སྐྱོད་བརྒྱབ་སོང་ན་དེ་ནས་འདྲ་མི་འདྲ་དྲན་པ་དེ་རེད། དེ་དྲན་ན་གཡེང་འགྲོ་གི་ཡོད་ས་རེད། བྱས་ཙང་སྒོམ་བརྒྱབ་པའི་སྐབས་ལ་འགུལ་སྐྱོད་བརྒྱབ་མི་རུང་བ། གཡོ་འགུལ་བྱེད་མི་རུང་བ་བཞི་ཞིག་རེད། ལུས་འགུལ་སྐྱོད་བརྒྱབ་མི་ཆོག་དང་པོ་དེ་དམིགས་རྟེན་འགུལ་སྐྱོད་བརྒྱབ་མི་ཆོག་པ། ལུས་འགུལ་སྐྱོད་བརྒྱབ་མི་ཆོག་པ། མིག་འགུལ་སྐྱོད་བརྒྱབ་མ་ཆོག་པ། སེམས་འགུལ་སྐྱོད་བརྒྱབ་མ་ཆོག་པ་བཞི་ཞིག་ད་འདི་ཚོ་རེད། དེ་ཚོ་རེད། དེ་ནི་ཐུན་མོང་དུ་བཤད་ཡས་ཀྱི་ཕར་ཕྱིན་ཐེག་པ་ལ་དེ་ཚོ་ཡིན་ས་རེད། ཡང་སྔགས་དེ་ཚོ་ནི་དེ་ལས་མང་སུ་མང་དུ་བཤད་ཀྱི་འདུག་བ། མདོར་ན་དེ་རེད། དེ་ནས་རྡོ་རྗེ་སྐྱིལ་ཀྲུང་བཅས་དགོས་པའི་ཁོ་རང་གི་རྒྱུ་མཚན་དུ་བཤད་ཀྱི་འདུག་མདོར་ན་ད་ལུས་སྐྱིལ་ཀྲུང་ཟེར་ན་གཟུགས་པོ་དེ་ད་ལྟ་ང་རང་ཚོ་དཔེ་ཁྲིད་ཞུས་བསྡད་པ་ནང་བཞིན་གྱི་སྐྱིལ་ཀྲུང་ཅིག་བཅས། ལག་པ་གཉིས་མཉམ་བཞག་གི་ཕྱག་རྒྱ་བྱས། གཟུགས་པོ་དེ་འདྲོང་པོ་བྱས། མིག་ཧ་ཅང་གདངས་དྲགས་པ་མ་ཡིན་པ། ཧ་ཅང་བཙུམ་དྲགས་པ་མ་ཡིན་པ། སྣ་ཁུང་རྩེ་མཐོང་ཙམ་ཅིག་བཞག་ནས་བཞག་དགོས་ཀྱི་ཟེར། ད་འདི་ལུས་ཀྱི་གནད་འདྲ་བོ་དེ། ལུས་གནད་འདྲ་བོ་དེ་རེད། ད་དེ་ནས་དེའི་མཇུག་ལ་ད་དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་བྱེད་དགོས་ཀྱི་ཡོད་རེད། ད་དེ་སྔོན་འགྲོ་སྐབས་ལ་རོ། སྔོན་འགྲོ་ལུས་ཀྱི་བཟོ་ལྟ་འདི་འདྲ་ཅིག་བྱས་ནས། ཨ་ནི་དང་པོ་སྐྱབས་འགྲོ་བྱེད་དགོས་ཟེར། སྐྱབས་འགྲོ་དེའང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ན་ཐེག་པ་ཆེན་པོའི་སྐྱབས་འགྲོ་བྱེད་དགོས་རེད་ཟེར་བ་རེད། ཐེག་པ་ཆེན་པོའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བྱས། ཨ་ནི་དེའི་མཇུག་ལ་བྱང་ཆུབ་སེམས་སྔོན་དུ་སོང་ནས་ཏེ། དེ་ནི་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་ས་རེད། སྐྱབས་འགྲོ་ཐེག་པ་ཆེན་པོའི་སྐྱབས་འགྲོ་འདོན། དེ་ནི་བྱང་ཆུབ་སེམས་སྒོམ་དགོས་རེད། བྱས་ཙང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་སྟེ། ཐེག་པ་ཆེན་པོའི་སྐྱབས་འགྲོ་བྱས། དེའི་སྐྱབས་འགྲོ་བྱས་ཚར་བའི་མཇུག་ལ། བྱང་ཆུབ་སེམས་སྔོན་དུ་སོང་ནས་ཏེ། ཨ་ནི་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་བ་རེད། ད་འདིའི་བར་དུ་སྔོན་འགྲོའི་ཆོ་ག་ཟེར་དེ་རེད། ད་དེ་ནས་དངོས་གཞི་སྒོམ། དངོས་གཞི་རེད། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་གང་ཟག་དང་ཆོས་ཀྱི་བདག་མེད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བར་དུ། ཨ་ནི་དངོས་གཞི་སྒོམ་ངོ་མ་ད་འདི་རེད། ལྟ་བ་ད་སྒོམ་གྱི་ཡོད་རེད་བ། བྱས་ཙང་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་གང་ཟག་དང་ཆོས་ཀྱི་བདག་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་བ་དོན་དག་གཅིག་རེད། ཐབས་ཤེས་ཟུང་འཇུག་གི་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་བ་རེད། དོན་དག་དེ་རེད། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཟེར་ན། ཐབས་ཀྱི་ཉམས་ལེན་ཡང་ཡོད། ཐབས་ཀྱི་ཉམས་ལེན་ཐམས་ཅད་ཡང་ཡོད་བསྡད་མཁན་ཟེར་བ་རེད། དེ་ནི་བྱམས་པ་དང་སྙིང་རྗེ་ལ་སོགས་ཐབས་ཀྱི་ཉམས་ལེན་ཐམས་ཅད་ཡང་མཉམ་དུ་ཡོད་དེ། ད་མདོར་ན་ཐབས་ཀྱིས་རྩིས་ཟིན་དགོས་རེད་ཤེས་རབ་ལ། དེ་ནི་གང་ཟག་དང་ཆོས་ཀྱི་བདག་མེད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན། གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་རེད། དེ་ཐབས་ཤེས་ཟུང་འཇུག་རེད། མདོར་ན་དེ་རེད། ད་དེ་རེད། དངོས་གཞི་ག་རེ་སྒོམ་དགོས་རེད་ཟེར་ན། དངོས་གཞི་དེ་ལྟ་བ་སྒོམ་དགོས་རེད་བ། ལྟ་བ་དེ་ཐབས་ཤེས་ཟུང་དུ་འཇུག་པའི་ལྟ་བ་དེ་སྒོམ་དགོས་རེད་ཟེར་བ་རེད། བྱས་ཙང་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཟེར་ན། ཐབས་ཀྱི་ཉམས་ལེན་ཐམས་ཅད་དང་འབྲེལ་བ་ཡོད་མཁན། དེ་ནས་ལྟ་བ་ཅིག་སྒོམ་དགོས་ཡོད་རེད་ཟེར་བ་རེད། བྱས་ཙང་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ཕར། གང་ཟག་དང་ཆོས་ཀྱི་བདག་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ལྟ་བ་ངོ་མ་དེ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་རེད། དེ་ཤེས་རབ་དེ་ལ་ཐབས་ཀྱི་ཉམས་ལེན་ཐམས་ཅད་དང་འབྲེལ་བ་དགོས་ཀྱི་རེད་ཟེར་བ་རེད། དེ་གང་ཟག་དང་ཆོས་ཀྱི་བདག་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་དོན་དག་གཅིག་རེད། གང་ཟག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། གང་ཟག་གི་བདག་མེད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཆོས་ཀྱི་བདག་མེད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་དོན་དག་ག་རེ། གང་ཟག་བདག་མེད་རྟོགས་པའི་ཨ་ནི་ཤེས་རབ་རེད། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་རེད། འདི་གཉིས་གང་རུང་གཅིག་སྒོམ་ན་གཉིས་ཀ་སྒོམ་ཐུབ་མ་རེད། གང་རུང་སྒོམ་ན་འགྲིག་གི་ཡོད་རེད། ཨ་ནི་དེ་ནི་ཐབས་ཀྱི་ཉམས་ལེན་དང་འབྲེལ་བ་ཡོད་པའི་གང་ཟག་བདག་མེད་རྟོགས་པའི་ཤེས་རབ་ཨ་ནི་སྒོམ་བཞག་ན་འགྲིག་གི་ཡོད་རེད། ཡང་ན་ཐབས་ཀྱི་ཉམས་ལེན་ཐམས་ཅད་དང་འབྲེལ་བ་ཡོད་པའི་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་སྒོམ་ན་ཡང་འགྲིག་གི་ཡོད་རེད། བྱས་ཙང་། ཏིང་ངེ་འཛིན་ལ་མཉམ་པར་བཞག་ཟེར་ན་སྒོམ་ཞེས་པའི་དོན་དག་རེད་བ། བྱས་ཙང་ད་དངོས་གཞི་འདི་རེད། དངོས་གཞི་སྒོམ་ཡས་དེ་ག་རེད་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་སྒོམ་གྱི་ཡོད་རེད། ཡང་ན། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་སྒོམ་གྱི་ཡོད་རེད། དེ་ཡང་གང་ཟག་བདག་མེད་རྟོགས་པའི་ཤེས་རབ་རྐྱང་པ་སྒོམ་ན་འགྲིག་གི་ཡོད་མ་རེད། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་རྐྱང་པ་སྒོམ་ན་འགྲིག་གི་ཡོད་མ་རེད། ཨ་ནི་སྙིང་རྗེ་ལ་སོགས་པའི་ཐབས་དང་འབྲེལ་བ་ཡོད་པའི་བདག་མེད་རྟོགས་པའི་ཤེས་རབ་སྒོམ་གྱི་ཡོད་རེད་ཟེར་བ་རེད། ད་དེ་རེད། ད་དེ་གང་ཟག་བདག་མེད་རྟོགས་པའི་གང་ཟག་བདག་མེད་གང་ཟག་བདག་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན། གང་ཟག་བདག་མེད་རྟོགས་པའི་ཤེས་རབ། ཆོས་ཀྱི་བདག་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་རེད། འདི་ཤེས་རབ་དེ་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཟེར་ན་ཐབས་ཀྱི་ཉམས་ལེན་ཐམས་ཅད་དང་འབྲེལ་བ་ཡོད་མཁན། དེ་འདྲའི་གི་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་དེ་འདྲའི་ཤེས་རབ་དེ་སྒོམ་དགོས་རེད་ཟེར་བ་རེད། དེ་ནི་ད་མདོར་ན་དེ་རེད་བ། དེ་རེད། ད་ལྟ་བ་འདི་རེད་བ། སྒོམ་ཡས་ལྟ་བ་འདི་རེད། མདོར་ན་སྒོམ་ཡས་ལྟ་བ་དེ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་སྒོམ་ན་ཡང་འགྲིག་གི་རེད། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་སྒོམ་ན་ཡང་འགྲིག་གི་རེད་ཟེར་བ་རེད། ཡིན་ན་ཡང་གང་ཟག་བདག་མེད་རྟོགས་པའི་ཤེས་རབ་རྐྱང་པ་སྒོམ་མི་རུང་། ཐབས་ཀྱི་ཉམས་ལེན་དང་འབྲེལ་བ་ཡོད་པའི་ཐོག་ནས་སྒོམ་དགོས་རེད། ཆོས་ཀྱི་བདག་མེད་ཤེས་རབ་རྐྱང་པ་སྒོམ་མི་རུང་། ཐབས་ཀྱི་ཉམས་ལེན་དང་འབྲེལ་བ་ཡོད་པ་སྒོམ་དགོས་རེད་ཟེར་བ་རེད། མདོར་ན། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་དེ། དེ་ནས་དེ་རེད་ཁ་སོ་རེད། བྱམས་དང་སྙིང་རྗེ་ལ་སོགས་པའི་ཐབས་ཀྱི་ཡོན་ཏན་ཐམས་ཅད་དང་ལྡན་པའི་སྟོང་ཉིད་ཅིག་སྒོམ་དགོས་ཀྱི་ཡོད་རེད་ཟེར་བ། སྟོང་ཉིད་ཅིག་སྒོམ་དགོས་ཀྱི་རེད། དེ་འདྲའི་སྟོང་ཉིད་དེ་ག་རེ་རེད་ཟེར་ན་ནི། དེ་ནས། འདི་འདྲའི་བྱས་ན་འགྲིག་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་ཏིང་ངེ་འཛིན་ལ་མཉམ་པར་བཞག་ཟེར་འགྲེལ་བ་བརྒྱབ་ན་འགྲིག་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་ཏིང་ངེ་འཛིན་ལ་མཉམ་པར་བཞག་ཟེར་འགྲེལ་བ་བརྒྱབ། དེ་ནས་གང་ཟག་གི་དང་ཆོས་ཀྱི་བདག་མེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འགྲོ། བྱས་ཙང་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ། དེ་ནས་དངོས་གཞི་སྒོམ་ཡས་ཀྱི་ལྟ་བ་དེ། ཐབས་ཀྱི་ཉམས་ལེན་ཐམས་ཅད་དང་ཟུང་དུ་འཇུག་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་ན་དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་འདྲ་ཅིག་རེད་ཟེར་ན། གང་ཟག་ཤེས་རབ་ཕ་རོལ་ཏུ་ཕྱིན་པ་སྟེ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ། ཆོས་ཀྱི་བདག་མེད་པའི་ཤེས་རབ་ཕ་རོལ་ཏུ་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་རེད། དེ་ལ་མཉམ་པར་བཞག་དགོས་རེད་ཟེར་བ་རེད། འདི་རེད། ད་འདི་སྒོམ་ཡས་ད་འདི་དངོས་གཞི་རེད། ད་རྗེས། རྗེས་ཟེར་ན་ད་མཇུག་ལ་རེད་བ། གསུམ་པ་རྗེས་ཟེར་ན་མཇུག་ག་འདྲ་བྱེད་དགོས་རེད་ཟེར་དུས། དགེ་བའི་རྩ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་བསྔོ་སྟེ། ཨ་ནི། ལྟ་བ་བསྒོམས་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་དགེ་བ་ཐམས་ཅད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་འགྲོ་བའི་རྒྱུ་ཆགས་པར་ཤོག་ཅིག་ཟེར་ནས་བསམ་བློ་བཏང་དགོས་རེད་ཟེར་བ་རེད། དགེ་བའི་རྩ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་སུ་རྫོགས་པའི་སངས་རྒྱས་སུ་བསྔོ་སྟེ། ད་ལྟ་དེ་ནས། ལྟ་བ་བསྒོམས་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་ག་ཚོད་བྱུང་བ་ན་ཡང་དགེ་བ་ཐམས་ཅད་མ་འོངས་པ་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགྲོ་བའི་རྒྱུ་ལ་གྱུར་པར་ཤོག་ཅིག་ཟེར་ནས་བསྔོ་བ་དང་སྨོན་ལམ་བྱེད་དགོས་རེད་ཟེར་བ་རེད། ད་འདིའི་མཇུག་ལ་སྙིང་རྗེ་ཅིག་སྒོམ་དགོས་ཡོད་ཟེར། ཡང་བསྐྱར་སྙིང་རྗེ་སྒོམ། སྙིང་རྗེ་སྒོམ་པའི་མཇུག་ལ་དེ་ནས་ཡང་དེ་རེད། ཐུན་མཚམས་ཀྱི་སྤྱོད་ལམ་བྱས་ཐུབ་ཚོད་རེད། དང་པོ་ད་དེ་མ་གཏོགས་པའི་སེམས་ཅན་རྣམས་ལ་དམིགས་པ་སྙིང་རྗེ་ཐུན་གཅིག་སྒོམ་ཟེར་འདུག་ཨ། ཐུན་གཅིག་སྒོམ་ལ་ཟེར་བ་དེ་འགྲོ་རེད། ད་དེ་མ་གཏོགས་ཟེར་ན་དེ་ནི་སྟོང་ཉིད་དེ་ཧ་མ་གོ་ན། སྟོང་ཉིད་དེ་ཧ་མ་གོ་བའི་རྐྱེན་བྱས་ནས་དེ་ནི་བདེན་འཛིན་སླེབས་ཡོང་གི་རེད། བདེན་འཛིན་དེའི་རྐྱེན་གྱིས་ཉོན་མོངས་སྐྱེ། ཉོན་མོངས་སྐྱེ་བའི་རྐྱེན་གྱིས་ཨ་ནི་ལས་བསགས། ལས་བསགས་པའི་རྐྱེན་གྱིས་འཁོར་བ་ལ་ངན་འགྲོ་ལ་ལྷུང་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་གི་ཡོད་རེད། ད་ཡིན་དུས་དེ་ཚོ་ལ་སྙིང་རྗེ་སྒོམ་དགོས་པ་ཡིན་དུས། དེ་མ་གཏོགས་ཀྱི་སེམས་ཅན་རྣམས་ལ་དམིགས་པ་མེད་པའི་སྙིང་རྗེ་སྒོམ་ཟེར་ན། སྟོང་ཉིད་མ་རྟོགས་པའི་སེམས་ཅན་དེ་ཚོ་ལ་དམིགས་ནས་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ་དེ་ག་འདྲ་སྒོམ་དགོས་རེད་ཟེར་ན། དམིགས་པ་མེད་པའི་སྙིང་རྗེ་སྒོམ་དགོས་རེད་ཟེར། དམིགས་པ་མེད་པའི་སྙིང་རྗེ་ཟེར་ན་སེམས་ཅན་དེ་ནི་སྒྱུ་མ་ལྟ་བུ་ལ་དམིགས་ནས་སྒྱུ་མ་ལྟ་བུའི་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་སྙིང་རྗེ་དེ་སྒོམ་དགོས་རེད་ཟེར། འདི་ལ་དམིགས་པ་མེད་པའི་སྙིང་རྗེ་ཟེར་གྱི་འདུག་བ། སེམས་ཅན་དེ་ནི་རྨི་ལམ། སེམས་ཅན་རྨི་ལམ་གྱི་རྟ་གླང། སེམས་ཅན་རྨི་ལམ་གྱི་རྟ་གླང་ལྟ་བུ་ལ་དམིགས་ནས། དེ་ནི་རྨི་ལམ་གྱི་རྟ་གླང་ལྟ་བུའི་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་སྙིང་རྗེ་བསྒོམས་ན། དེ་ནི་སེམས་ཅན་ལ་དམིགས་པ་མེད་པའི་སྙིང་རྗེ་བསྒོམས་པ་རེད། བྱས་ཙང་དེ་མ་གཏོགས་ཀྱི་སེམས་ཅན། ད་དེ་མ་གཏོགས་ཀྱི་སེམས་ཅན་ལ་ཟེར་དུས། དེ་རེད་ག་སོ་རེད། ཚུར་རྒོལ་འདྲ་གཉིས་བྱེད་དགོས། ད་དང་པོ། སྟོང་ཉིད་དེ་མ་རྟོགས་ན་བདེན་འཛིན་སླེབས་ཡོང་གི་རེད། བདེན་འཛིན་སླེབས་པའི་རྐྱེན་གྱིས་ཉོན་མོངས་སྐྱེ། ཉོན་མོངས་ཀྱིས་ལས་བསགས། ལས་ཀྱིས་དེ་ནི་འབྲས་བུ་སྡུག་བསྔལ་སྣ་ཚོགས་མྱོང་དགོས་པ་ཡིན་དུས། དེ་ནི་དཀའ་ལས་ཁག་པོ་མཐོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་དེ་ནི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ་དགོས་པ་ཡིན་དུས། དེ་ནི་སྙིང་རྗེ་དེ་ལ་ཡང་གསུམ་ཡོད་པའི་ནང་ནས་དམིགས་པ་མེད་པའི་སྙིང་རྗེ་སྒོམ་དགོས་རེད་ཟེར། བྱས་ཙང་ད་དེ་བསྔོ་བ་སྨོན་ལམ་བྱས་ཚར་བའི་མཇུག་ལ། སྟོང་ཉིད་དེ་མ་རྟོགས་པའི་སེམས་ཅན་རྣམས་ལ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་མ་རྟོགས་པའི་སེམས་ཅན་ལ། དེ་མ་རྟོགས་པའི་སེམས་ཅན་ལ་སྟོང་ཉིད་དེ་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་སྒོམ་དགོས་ཀྱི་རེད། སྙིང་རྗེ་ག་འདྲ་ཅིག་སྒོམ་དགོས་ཡོད་རེད་ཟེར་ན། དམིགས་པ་མེད་པའི་སྙིང་རྗེ་སྒོམ་དགོས་ཡོད་རེད། དམིགས་པ་མེད་པའི་སྙིང་རྗེ་ཟེར་ན་ག་འདྲ་ཅིག་སྒོམ་དགོས་རེད་ཟེར་ན། ཨ་ནི། སྒྱུ་མ་ལྟ་བུའི་སེམས་ཅན་ལ་དམིགས་ནས། སེམས་ཅན་འདི་རྣམས་སྒྱུ་མ་ལྟ་བུ་དང་འདྲ་བའི་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་སྙིང་རྗེ་སྒོམ་དགོས་རེད་ཟེར། ཐུན་གཅིག་ཟེར་ན་ད། ཚར་གཅིག་སྒོམ་ན་འགྲིག་དེ་འདྲའི་ཚར་གཅིག་སྒོམ་ཟེར། ཚར་གཅིག་སྒོམ་ལ། དེ་ནས་ཚར་གཅིག་སྒོམ་དགོས་རེད་ཟེར་བ་ད། ཚར་གཅིག་སྒོམ། ད་དེ་སྒོམ་རང་རྒྱབ་པར་སྙིང་རྗེ་ཚར་གཅིག་སྒོམ། དེ་ནས་སྒོམ་དེ་ནས་གྲོལ་ནས། དེ་ནས་ཐུན་མཚམས་ཀྱི་ལས་ཀ་ལས་སྟངས་རེད། ཐུན་མཚམས་ལས་ཀ་ལས་ན་ར་སྣང་བ་ཐམས་ཅད་རྨི་ལམ་ལྟ་བུ་ཟེར་ན། དེ་ནས་སྣང་བ་ཐམས་ཅད་རྨི་ལམ་ལྟ་བུ་ཟེར་ན། རང་གི་མིག་གི་ཡུལ་ལ་ག་རེ་མཐོང་སོང་བ་ཡིན་ན་ཡང་། སྣང་ལ་བདེན་པར་མེད་པ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡིན་སེམས་པའི་ཨ་ནི། ལྟ་བའི་ངང་ལ་ལྟ་བའི་ཐོག་ཏུ་སེམས་བཞག་ནས་ཨ་ནི་ཆོས་བཤད་ན་ཡང་སྣང་ལ་སྒྱུ་མ་ལྟ་བུའི་སེམས་ཀྱི་ཐོག་ནས་ཆོས་བཤད། ཆོས་ཉན་ན་ཡང་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུའི་སེམས་ཀྱི་ཐོག་སེམས་ཐོག་ལ་སེམས་བཞག་ནས་ཆོས་ཉན་དགོས་རེད། ཨ་ནི་ཇ་བཏུང་བ་ཡིན་ནའི་རེད། ཁ་ལག་ཟ་བ་ཡིན་ནའི་རེད། འགྲོ་བ་ཡིན་ན་ཉལ་བ་ཐམས་ཅད་དེ་འདྲ་བྱེད་དགོས་རེད་ཟེར། ད་དང་པོ་ད་མཇུག་ལ་ག་རེ་དགོས་རེད། མཇུག་ལ་གསུམ་ཡོང་གི་འདུག་བ། རྗེས་དགེ་བའི་རྩ་བ་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་སུ་བསྔོ་ཟེར་ཏེ་ཕྱིན་པ་བྱས། དེ་ནས་དེའི་རྗེས་ལ་ཡང་བསྐྱར་སྙིང་རྗེ་ཚར་གཅིག་སྒོམ་གྱི་ཡོད་རེད། དེ་ནི་སྟོང་ཉིད་དེ་མ་རྟོགས་པའི་སེམས་ཅན་དེ་ཚོ་སྡུག་བསྔལ་ཞེ་པོ་ཤུགས་ཆེན་པོ་ཡོད་པ་ཡིན་དུས། དེ་ནི་དེ་ལ་དམིགས་ནས་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ་དེ་ལ་གསུམ་ཡོད་པའི་ནང་ནས་ད་རེས་དམིགས་པ་མེད་པའི་སྙིང་རྗེ་སྒོམ་དགོས་རེད། དམིགས་པ་མེད་པའི་སྙིང་རྗེ་ཟེར་ན། སེམས་ཅན་སྒྱུ་མ་ལྟ་བུ་ལ་དམིགས་ནས་སྒྱུ་མ་ལྟ་བུའི་སྡུག་བསྔལ་དང་བྲལ་ན་ཅིས་མ་རུང་སྙམ་པའི་སྙིང་རྗེ་དེ་སྒོམ་དགོས་ཀྱི་ཡོད་རེད་ཟེར། དེ་འདྲའི་སྙིང་རྗེ་དེ་ཐུན་གཅིག་སྒོམ་ཟེར། དེ་འདྲའི་སྙིང་རྗེ་དེ་ཚར་གཅིག་སྒོམ་བྱས། དེ་ནས་སྒོམ་དེ་ལ་གྲོལ་ནས། ཨ་ནི་ཐུན་མཚམས་ཀྱི་ལས་ཀ་དེ་ལས་པའི་སྐབས་སུ་ཟེར་བ་རེད། ཡང་བསམ་བློ་གཏོང་སྟངས་འདི་དགོས་ཀྱི་རེད་ཟེར། སྣང་བ་ཐམས་ཅད་རྨི་ལམ་ལྟ་བུའི་ངང་ལ་སྟེ། རང་གི་མིག་གི་ཡུལ་ལ་ག་རེ་མཐོང་བ་ཡིན་ན་ཡང་། སྣང་ནི་སྣང་ལ་ཡིན་ན་ཡང་བདེན་པ་རྩ་ནས་མེད་པ། དེ་ནི་རྨི་ལམ་གྱི་གླང་ཆེན་ལྟར། དེ་ནི་ཆུ་ནང་གི་ཟླ་བ་ལྟར། དེ་ནི་མེ་ལོང་ནང་གི་གཟུགས་བརྙན་ལྟར་དུ་སྣང་ལ་རང་བཞིན་མེད་པའི་ངང་། སྣང་ལ་རང་བཞིན་མེད་པའི་ ཐོག་ལ་སེམས་བཞག་ནས་དེ་ནས་ཆོས་ཉན་པ། གཞན་ནི་དགེ་རྒན་ཀུན་ནས་ཆོས་ཉན་པ། གཞན་གྱིས་རང་ལ་ཆོས་བཤད་པ་ལ་སོགས་པའི་ནང་དུ་ཨ་ནི་འགྲོ་བ་དང་བསྡད་པ་དང་འཆག་པ་ཉལ་བ་ལ་སོགས་པ་གི་ལས་ཀ་ཐམས་ཅད་དེ་འདྲ་ཅིག་སྒྲུབ་དགོས་རེད་ཟེར་བ་རེད། འོ་ད་འདི་གི་སྟོང་ཉིད་སྒོམ་སྟངས་བཤད་པ་རེད། སྟོང་ཉིད་སྒོམ་ན་སྒོམ་སྟངས་འདུག་སེ་སྒོམ་དགོས་རེད་ཟེར་བ་རེད། ད་བྱས་ན་དེ་ནས་དང་པོར་དེ་ནས་ལུས་ཀྱི་བཟོ་ལྟ་དེ་ཚོ་བྱས། ཨ་ནི་སྐྱབས་འགྲོ་འདོན། སེམས་བསྐྱེད་སྒོམ། ད་འདིའི་མཇུག་ལ་དེ་ནས་ལྟ་བ་སྒོམ་ཡོང་དུས་སྐབས་ལ་དེ་ནས་དེ་རིགས་ག་སུ་རེད། སྒོམ་སྟངས་འདྲ་བོ་དེ་ཡང་ན་གང་ཟག་གི་བདག་མེད་སྒོམ་དགོས་རེད། ཡང་ན་ཆོས་ཀྱི་བདག་མེད་སྒོམ་དགོས་རེད་ཟེར་བ་རེད། ད་གང་ཟག་གི་བདག་མེད་སྒོམ་ན་དེ་ནི་ད་གང་ཟག་ཟེར་མཁན་ཅིག་ངོ་མ་ཡོད་པ་ཡིན་ན་དེ་ནི་ཕུང་པོ་དང་ཡང་ན་གཅིག་ཏུ་ཡོད་དགོས་རེད། ཡང་ན་ཐ་དད་དུ་ཡོད་དགོས་རེད་ཟེར་ན་ཨ་ནི་དེ་འདྲའི་དྲན་གྱི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད། དེ་ནས་ཆོས་ཟེར་མཁན་ཡོད་ན་ཨ་ནི་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལ་བརྟེན་ནས་སྐྱེ་དགོས་རེད། རྒྱུ་ལ་བརྟེན་སྐྱེ་ན་དེ་ནས་རང་ལ་སྐྱེ་བའམ་གཞན་ལ་སྐྱེ་བ་གཉིས་ཀ་ལ་སྐྱེ་བ། འོ་དེ་འདྲའི་གི་རིགས་པ་དེ་ཚོ་དྲན་པའི་ཐོག་ནས་ད་དེ་ནས་ཆོས་ཀྱི་བདག་མེད་སྒོམ་དགོས་རེད་ཟེར་བ་རེད། དེ་རེད། ད་དེ་སྒོམ་ཚར་བའི་མཇུག་ལ་ཨ་ནི་སྒོམ་པ་ལ་བརྟེན་ནས་དགེ་བ་དེ་སེམས་ཅན་གྱི་ཆེད་དུ་བསྔོ། དེ་ནས་ཡང་བསྐྱར་སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ། དེ་ནས་སྙིང་རྗེ་སྒོམ་པའི་མཇུག་ལ་ཐུན་མཚམས་ཀྱི་བྱ་བ་ག་འདྲ་བྱེད་པ་ཡིན་ན་ཡང་། སྣང་ལ་བདེན་པར་མེད་པའི་ཐོག་ལ་སེམས་བཞག་ནས་ཆོས་ཉན་པ། ཆོས་བཤད་པ། འགྲོ་འཆག་ཉལ་འདུག་གི་སྤྱོད་པ་ཐམས་ཅད་བྱེད་དགོས་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གནད་ནི་སྟེ། འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་གནད་ཟེར་དེ་ལྟ་བ་སྒོམ་སྟངས་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་གནད་དེ། ལྟ་བ་སྒོམ་སྟངས། ལྟ་བ་སྒོམ་པའི་སྐབས་ལ་སྒོམ་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད་སྐོར་དེ། ད་དུང་བླ་མའི་ཞལ་བླ་མ་མཁས་པའི་ཞལ་ལས་ཤེས་པར་བྱའོ། བླ་མ་མཁས་པ་ཅིག་སྐུ་མདུན་དུ་ཡང་བསྐྱར་སློབ་སྦྱོང་བྱེད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། གོང་དུ་བཤད་དེ་བསྡུས་བསྡུས་ཙམ་མ་ཤེས་མ་ཐུབ་པ་རེད། ད་ཡིན་དུས་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་གནད་དེ། ལྟ་བ་སྒོམ་སྟངས། ལྟ་བ་སྒོམ་པའི་སྐབས་སུ་སྒོམ་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད་སྐོར་དེ་ད་དུང་བླ་མ་མཁས་པའི་ཞལ་ལས་ཤེས་པར་བྱའོ། བླ་མ་མཁས་པ་ཅིག་གི་མདུན་དུ་ཕྱིན་ནས་ཨ་ནི་སློབ་སྦྱོང་བྱེད་ཐུབ་དགོས་རེད་ཟེར་བ་རེད། འདིའི་དོན་ཟེར་ད་འདི་ད་ལྟའི་གོང་དུ་བཤད་པའི་ལྟ་བ་སྒོམ་སྟངས་བྱེད་པ་རེད་བ། སྔོན་འགྲོ་དངོས་གཞི་མཇུག་བྱས་ནས་ལྟ་བ་སྒོམ་སྟངས་འདིའི་དོན་དེ། ཆོས་རྗེ་ས་པཎ་གོང་དུ་བྲིས་བཤད་པ་དེ། རང་བཟོ་བྱས་ནས་བྲིས་པ་དེ་མ་ཡིན། འདི་ལ་ཁུངས་ཡུམ་གྱི་གླེང་གཞིའི་ལེའུ་ཡོད། ག་རེ་ཟེར་ན་ཡུམ་གྱི་གླེང་གཞིའི་ལེའུ་ལས་ད་ལྟ་ང་ཚོ་གོང་དུ་བཤད་པ་ནང་བཞིན་བྱས་ནས་བཤད་ཡོད་པ་ཡིན་དུས་དེ་ཁུངས་དེ་ཡིན་ཟེར་བ་རེད། ད་འདིའི་ཟེར་ན་གོང་དུ་བཤད་ཟིན་པའི་ལྟ་བ་སྒོམ་སྟངས་འདི་གི་དོན་དག་ཆ་ཚང་འདྲ་པོ་ཅིག་ཡུམ་གྱི་གླེང་གཞིའི་ལེའུ་ལས་ཟེར་ན། ཡུམ་གྱི་གླེང་གཞིའི་ལེའུ་ཟེར་ན་ཤེར་ཕྱིན་གྱི་མདོ་དེ་དང་པོ་ག་འདྲའི་གསུངས་ཡོད་མེད་སྐོར་བཤད་པའི་ལེའུ་དེ་ལ་ཡུམ་གྱི་གླེང་གཞིའི་ལེའུ་ཟེར་བ་རེད། ད་ཤེར་ཕྱིན་གྱི་མདོ་དེ་ཚོ་ཤེར་ཕྱིན་གྱི་མདོ་ཚོ་དང་པོར་སངས་རྒྱས་ཀྱིས་ག་འདྲའི་ག་འདྲ་བྱས་ནས་གསུངས་ཡོད་མེད་སྐོར་ཨ་ནི་བསྟན་པའི་ལེའུ་དེ་ལ་ཡུམ་གྱི་གླེང་གཞིའི་ལེའུ་ཟེར་བ་རེད། དེ་འདྲའི་ཡུམ་གྱི་གླེང་གཞིའི་ལེའུ་ནང་ལ་ཨ་ནི་ལྟ་བ་སྒོམ་སྟངས་དེ་ད་ལྟའི་གོང་དུ་བཤད་པ་དེ་ནང་བཞིན་གསུངས་བཞག་ཟེར་བ་རེད། བྱས་ཙང་འདིའི་དོན་ཟེར་ད། གོང་དུ་ལྟ་བ་སྒོམ་སྟངས། སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ཐོག་ནས་སྒོམ་སྟངས་བཤད་པ་རེད། སྒོམ་སྟངས་བཤད་པའི་དོན་དེ་ཚོ་ཚང་མ་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་རང་བཟོ་བྱས་པ་ཅིག་དང་རྩ་ནས་མ་ཡིན། ཡུམ་གྱི་གླེང་གཞིའི་ལེའུ་ལས་སོ། ཡུམ་གྱི་གླེང་གཞིའི་ལེའུའི་ནང་དུ་གོང་དུ་བཤད་པ་ནང་བཞིན་གསུངས་བཞག་ཟེར་བ་རེད། འོ་ན་ཡུམ་གྱི་གླེང་གཞིའི་ལེའུ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་ཤེར་ཕྱིན་གྱི་མདོ་དེ་དང་པོར་སངས་རྒྱས་ཀྱིས་ག་འདྲ་ཅིག་གསུངས་ཡོད་མེད་སྐོར་བསྟན་པའི་ལེའུ་དེ་ལ་ཡུམ་གྱི་གླེང་གཞིའི་ལེའུ་དེ་ལ་གསུངས་འདུག་ཟེར་བ་རེད། འོ་ན་གླེང་གཞིའི་ལེའུ་ག་འདྲ་གསུངས་འདུག་ཟེར་ད་རིམ་པ་བཞིན། དེ་ནས་བཅོམ་ལྡན་འདས་གདན་སེང་གེའི་ཁྲི་ལ་བཤམས་ལ་ཟེར། ད་དང་པོ་དེ་སྟན་བདེ་བ་ཅིག་དགོས་ཞེས་པའི་དོན་དག་རེད། དེ་ལྟར་བཅོམ་ལྡན་འདས་གདན་སེང་གེའི་ཁྲི་བཤམས་པ་ལ་ཟེར་ན། ད་དེ་ད་གིན་གོང་དུ་ང་ཚོ་གནས་དབེན་པར་སྟན་བདེ་བ་ལ་བསྡད་ཞེས་པའི་དོན་དག་དེ་བསྟན་པ་རེད། དེ་ག་རེ་ཟེར་ན། འདིའི་སྐབས་ལ་འདི་རེད་རེད། ག་རེ་ཟེར་སྤྱིར་བཏང་ནས་འདི་ལ་འགྲེལ་བ་མང་པོ་རྒྱག་གི་འདུག་ཡིན་ནའི་ད་ལྟའི་སྐབས་སུ་གོ་ཡ་འདྲ་བོ་དེ། བཅོམ་ལྡན་འདས་གདན་སེང་གེའི་ཁྲི་ལ་བཤམས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་གསུངས་པའི་སྐབས་སུ། བཞུགས་ཁྲི་དེ་ཁོ་རང་རང་གིས་བཟོས་གནང་པ་རེད་ཟེར། གཞན་དག་ལ་བཟོས་བཅུག་ཡོད་མ་རེད། སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་གསུངས་པའི་སྐབས་སུ། དེ་ནས་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་བཞུགས་པའི་བཞུགས་ཁྲི་དེ་གཞན་དག་ལ་བཟོ་མ་བཅུག་ནས་ཁོ་རང་རང་གིས་བཟོས་གནང་བ་རེད་ཟེར་བ་རེད། ད་ཁོ་རང་རང་གིས་བཟོས་སོང་བ་ཡིན་དུས་ཨ་ནི་བསྡད་བདེ་པོ་ཅིག་ལྷོད་པོ་ཅིག་བསྡད་བདེ་པོ་ཅིག་མ་གཏོགས་ར་བེ་རུ་བེ་མེད་གི་འདི་བཟོ་གི་རེད་བ། འདི་རེད། ད་འདི་དོན་དག་འདྲ་པོ་དེ། སྟན་བདེ་བ་ལ་བསྡད་ཞེས་པའི་དོན་དག་བསྟན་པ་རེད་ཟེར་བ། ད་ང་ཚོ་གནས་དབེན་པར་སྟན་བདེ་བ་ལ་བསྡད་ཞེས་པའི་དོན་དག་འདི་སངས་རྒྱས་ཁོ་རང་གིས་ཤེར་ཕྱིན་མདོ་གསུངས་པའི་སྐབས་སུ་བཞུགས་ཁྲི་དེ་ཁོ་རང་རང་གིས་ཨ་ནི་གོ་སྒྲིག་བྱས་ཁོ་རང་རང་གིས་བཟོས་གནང་བ་རེད་ཟེར་བ་རེད། འདི་རེད། དེ་ནས་བཞུགས་ཁྲི་ད་དེ་སྟན་བདེ་བ་ལ་ད་སྐྱིལ་མོ་ཀྲུང་གིས་ད་འདི་རེད། སྐྱིལ་མོ་ཀྲུང་གིས་བཞུགས། ལུས་དྲང་པོར་བསྲང་། དགོངས་པ་མངོན་དུ་བཞག་ཟེར་བ་དེ་གོང་དུ་ལག་པ་མཉམ། འདིར་ལུས་སྐྱིལ་ཀྲུང་ལག་པ་མཉམ་བཞག་སྒལ་ཚིགས་དྲང་པོར་བསྲང་ཟེར་འདིའི་དོན་དག་རེད། ཨ་ནི་སྐྱིལ་མོ་ཀྲུང་གིས་བཞུགས་ཟེར་ན། ཨ་ནི་ཞབས་སྐྱིལ་ཀྲུང་བྱས་ནས་བཞུགས་ཁྲི་སྟེང་དེ་དུ་བཞུགས། ལུས་དྲང་པོར་བསྲང་ཟེར་ན་སྐུ་གཟུགས་དེ་ཁ་ཐུག་འདྲོང་པོ་བྱས་ནས་བཞུགས། མདུན་དུ་གུག་པ་མ་ཡིན་པར་རྒྱབ་ཏུ་གྱེས་གྱེས་བྱེད་པ་ཁ་ཐུག་བྱས་ནས་བཞུགས། ཨ་ནི་དགོངས་པ་མངོན་དུ་བཞག་ཟེར་ན། ཨ་ནི་བསྒོམ་བྱའི་དོན་ལ་སེམས་རྩེ་གཅིག་ཏུ་གནས་པའི་གནས་ནས་བཞུགས་པ་རེད། ད་ང་རང་ཚོ་དེ་ནང་བཞིན་རེད་བ། ད་ལྟ་འདི་གོང་དུ་ད་འདི་གི་ག་རེ་བཤད་པ་རེད་ཟེར་ན་གོང་དུ། དེ་ནས་ལུས་སྐྱིལ་ཀྲུང་ལག་པ་མཉམ་བཞག་སྒལ་ཚིགས་དྲང་པོར་བསྲང་། མིག་སྣ་རྩེར་ཕབ། བཞི་པོ་དེ་དོན་དག་པོ་ར་འདི་བཤད་ཚར་བ་རེད། དེ་ནས་དེའི་རྗེས་ལ་དེ་ནས་ཤུགས་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དང་བྱང་ཆུབ་སེམས་དཔའི་སྔོན་དུ་བཏང་ཟེར་ཏེ་ཤུགས་ལ་བཤད་སོང་བ་རེད། དེ་ན་དགོངས་པ་མངོན་དུ་བཞག་ཟེར་བ་དེ་ཤུགས་ལ་བཤད་པ་རེད། ད་དེ་ཡིན་དུས་གང་ལ་གོང་དུ་གནས་དབེན་པར་སྟན་བདེ་བ་ལ་བསྡད་ཞེས་པའི་དོན་དག་དེ། ཡུམ་གྱི་གླེང་གཞིའི་ལེའུའི་ནང་དུ་བཅོམ་ལྡན་འདས་ཉིད་ཀྱི་གདན་སེང་གེའི་ཁྲི་བཤམས་པ་ལ་ཟེར་ཏེ་བསྟན་པ་རེད། སངས་རྒྱས་ཁོ་རང་གི་བཞུགས་ཁྲི་སངས་རྒྱས་ཁོ་རང་རང་གིས་བཟོས་གནང་བ་རེད་ཟེར་བ་རེད། ད་སོ་སོའི་བསྡད་ས་སོ་སོས་བཟོས་ན་བསྡད་བདེ་པོ་ཅིག་བཟོ་གི་རེད་བ། དེ་ནང་བཞིན་གྱི་དེ་ནས་སོ་སོ་སྒོམ་རྒྱབ་པའི་སྐབས་སུ་སྒོམ་རྒྱབ་སའི་གདན་དེ་བདེ་པོ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནས་གདན་དེའི་སྟེང་དུ་དེ་ནས་ཁྲི་དེའི་སྟེང་དུ་སངས་རྒྱས་བཅོམ་ལྡན་འདས་ལུས་སྐྱིལ་མོ་ཀྲུང་གིས་བཞུགས་ཟེར་ན་ཞབས་སྐྱིལ་ཀྲུང་བྱས་ནས་བཞུགས། དེ་ནས་ལུས་སྐུ་དྲང་པོར་བསྲང་ཟེར་ན་སྐུ་གཟུགས་ཁ་ཐུག་འདྲོང་པོ་བྱས་ནས་བཞུགས། དེ་ནས་མིག་སྣ་རྩེར་ཕབ་བྱས། དགོངས་པ་མངོན་དུ་བཞག་ཟེར་ན་དེ་བསྒོམ་བྱའི་དོན་ལ་རྩེ་གཅིག་ཏུ་གནས་པ་རེད། དེའི་ཤུགས་ལ་དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚོ་ཡང་ཡོད་པ་རེད། སངས་རྒྱས་ལ་སྐྱབས་འགྲོ་མཐར་ཕྱིན་པའི་སྐྱབས་འགྲོ་ཡོད་རེད། སེམས་བསྐྱེད་མཐར་ཕྱིན་པའི་སྐྱབས་འགྲོ་ཡོད་རེད། དེ་བྱས་འདི་བྱས། ད་དེ་ནས་དངོས་གཞི་རེད། དངོས་གཞི་ང་ཚོ་འདི་ང་ཚོ་ཡོད་གི་ལ། དེ་ནས་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཉིད་གང་ཟག་དང་ཆོས་ཀྱི་བདག་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ཟེར་ཏེ་འདིའི་དོན་དག་ནི་འདི་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི། ད་འདིའི་མཇུག་ལ། ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་ཞེས་བྱ་བ་ལ་མཉམ་པར་བཞག་གོ་ཟེར་དང་པོ་འགྲེལ་བ་བརྒྱབ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཞུགས་ཁྲི་དེའི་སྟེང་དུ་ལུས་སྐྱིལ་ཀྲུང་བཞུགས། སྐུ་དྲང་པོར་བསྲང་། དགོངས་པ་མངོན་དུ་བཞག་ནས། དེ་ནས་ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་ཞེས་བྱ་བ་ལ་མཉམ་པར་བཞག་གོ་ཟེར་ན། མིང་ལ་ཏིང་ངེ་འཛིན་ཐམས་ཅད་རྒྱལ་པོ་ཞེས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་རེད་ཟེར་བ་རེད། ད་སངས་རྒྱས་ཀྱི་སྒོམ་ཡས་ཀྱི་ཏིང་ངེ་འཛིན་དེ་མིང་ལ་ཏིང་ངེ་འཛིན་ཐམས་ཅད་རྒྱལ་པོ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་རྒྱུ་མཚན་གཉིས་ཡོད་རེད། ཏིང་ངེ་འཛིན་གང་དུ་ཏིང་ངེ་འཛིན་ཐམས་ཅད་འདུ་བ། ཁོང་དུ་ཆུད་པར་གྱུར་པ་ལྟ་བུའི། ཆུད་པར་གྱུར་པ་དེ་ལྟ་བུའི་ཏིང་ངེ་འཛིན་གཉིས་རེད་རྒྱུ་མཚན། ཏིང་ངེ་འཛིན་གང་དུ་ཏིང་ངེ་འཛིན་ཐམས་ཅད་འདུ་བ་ཟེར་ན། སངས་རྒྱས་ཀྱི་སྒོམ་ཡས་ཏིང་ངེ་འཛིན་དེའི་ནང་ལ་ཏིང་ངེ་འཛིན་ཡོངས་རྫོགས་ཚང་བསྡད་ཡོད་རེད་ཟེར་བ་རེད། གཅིག་རེད། དེ་ནས་གཉིས་པ་དེ་ཁོང་དུ་ཆུད་པར་གྱུར་པ་དེ་ལྟ་བུའི་ཏིང་ངེ་འཛིན་ཏེ། སངས་རྒྱས་ཀྱི་སྒོམ་ཡས་ཀྱི་ཏིང་ངེ་འཛིན་འདྲ་པོ་དེ་གཅིག་ཤེས་སོང་ན་ཏིང་ངེ་འཛིན་ཐམས་ཅད་ཤེས་ཡོང་གི་རེད་ཟེར་བ་རེད། བྱས་ཙང་ཏིང་ངེ་འཛིན་རྒྱལ་པོ་རེད། ད་དེ་འདྲ་ད་ལྟ་ང་ཚོ་གོང་དུ་དེ་ནས་སྔོན་འགྲོ་དེ་ཆ་ཚང་ཕྱིན་ཚར། སྔོན་འགྲོ་ཆ་ཚང་ཕྱིན་ནས་དངོས་གཞིའི་སྐབས་སུ་ཨ་ནི་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་སྒོམ་དགོས་རེད་ཟེར་དེའི་ཚབ་འདི་རེད། དེ་ནས་ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་ཞེས་བྱ་བ་ལ། ཞེས་བྱ་བ་ཟེར་མིང་རེད། ཡར་ཁྱེར་ནས་ཞེས་བྱ་བ་ཡར་ཁྱེར་ཞེས་བྱ་བ་སྟེ་མིང་ལ། ཞེས་བྱ་བ་ལ་ཟེར་ན་མིང་ལ་རེད། མིང་ལ། ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་ཟེར་མཁན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་གོ་ཟེར། དེ་ནི་མཉམ་བཞག་དེ་ལ་སྒོམ་བརྒྱབ་པ་རེད་ཟེར་བ། ཨ་ནི་སངས་རྒྱས་ཀྱི་སྒོམ་ཡས་ཀྱི་ཏིང་ངེ་འཛིན་དེ་མིང་ལ་ཏིང་ངེ་འཛིན་ཐམས་ཅད་རྒྱལ་པོ་ལབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་རྒྱུ་མཚན་གཉིས་ཡོད་རེད། ཏིང་ངེ་འཛིན་གང་དུ་ཏིང་ངེ་འཛིན་ཐམས་ཅད་འདུས་པ་སྟེ། སངས་རྒྱས་ཀྱི་སྒོམ་ཡས་ཀྱི་ཏིང་ངེ་འཛིན་ནང་ལ་ཏིང་ངེ་འཛིན་ཐམས་ཅད་ཚང་ཡོད་པ། དེ་རེད། གཅིག་རེད། དེ་ནས་ཁོང་དུ་ཆུད་པར་གྱུར་པ་དེ་ལྟ་བུའི་ཏིང་ངེ་འཛིན་ཏེ། ཨ་ནི་སངས་རྒྱས་ཀྱི་སྒོམ་ཡས་ཀྱི་ཏིང་ངེ་འཛིན་ལྟ་བུ་དེ་གཅིག་ཤེས་སོང་ན་ཏིང་ངེ་འཛིན་ཐམས་ཅད་ཤེས་ཡོང་གི་རེད། བྱས་ཙང་ཏིང་ངེ་འཛིན་གྱི་རྒྱལ་པོ་རེད། དེ་ལྟ་བུ་ལ་མཉམ་པར་བཞག་པ་རེད་ཟེར་གི་རེད། དེ་ནས་མཉམ་པར་བཞག་ཞེས་བྱ་བའི་ཞེས་བྱ་བ་འདི་ཚོ་གོང་དུ། ཞེས་བྱ་བ་འདི། ཤེར་ཕྱིན་གྱི་མདོའི་གླེང་གཞིའི་ལེའུ་ལས་གསུངས་པ་རེད། འདི་ཚོ་གོང་དུ་ལྟ་བ་སྒོམ་སྟངས་སྦྱོར་དངོས་མཇུག་གསུམ་ཚང་བ་དེའི་དོན་དག་ཆ་ཚང་བསྟན་པ་ཡིན་ནོ་ཟེར་བ་རེད། འོ་ད་འདིའི་བར་དུ་ཨ་ནི་ལྟ་བ་སྒོམ་སྟངས་དེ་བཤད་པ་རེད། དེ་ཡང་ལྟ་བ་སྒོམ་སྟངས་དེ་ཁུངས་འདྲ་པོ་དེ་ཤེར་ཕྱིན་གྱི་ཡུམ་གྱི་གླེང་གཞིའི་ལེའུ་ལས་གསུངས་པ་དེ་ཚོ་ཡིན་ཟེར་བ་རེད། ཨ་ནི་ཡུམ་གྱི་གླེང་གཞིའི་ལེའུ་ཟེར་ན་ཤེར་ཕྱིན་གྱི་མདོ་དེ་དང་པོར་སངས་རྒྱས་ག་འདྲས་ཀྱིས་གསུངས་ཡོད་མེད་སྐོར་བསྟན་པའི་དེ་ནི་མདོ་དེ་ལ་ཡུམ་གྱི་གླེང་གཞིའི་ལེའུ་ཟེར་བ་རེད། ད་དེ་འདིའི་བར་དུ་ས་བཅད་གསུམ་ཡོང་གི་རེད། གོང་དུ་ང་ཚོ་མ་འཁྲུལ་བའི་ཤེས་རབ་སྒྲུབ་པ། མ་ནོར་བའི་ལྟ་བ། ལྟ་བ་ཡང་དག་པ་དེ་རང་ལ་སྒྲུབ་པ་ལ། དེ་ནི་ཉམས་ལེན་གསུམ་བྱེད་དགོས་རེད། སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར་ཕྱིན་ཚར་རེད། དེ་ནི་གཉིས་པ། དེ་ནི་སྒོམ་པས་དོན་ཉམས་སུ་བླངས་པ་ཟེར་ཕྱིན་ཚར་བ་རེད། ད་གསུམ་པ་རྩ་བའི་ས་བཅད་རྗེས་སྤྱོད་པས་མཐར་ཕྱིན་པ་ལ་ས་བཅད་གཉིས་ཏེ་ཟེར་ན་ད། ལྟ་བ་སྒོམ་པའི་ཉམས་ལེན་དེ་སྤྱོད་ལམ་གྱི་ཐོག་ནས་ཨ་ནི་མཐར་ཕྱིན་པར་བཟོ་དགོས་རེད་ཟེར་བ་རེད། སྤྱོད་ལམ་དེ་ལ་སྤྱོད་ལམ་ཟེར་ན་ཉམས་ལེན་རེད། ལྟ་བ་སྒོམ་པའི་ཉམས་ལེན་དེ་ཡང་བསྐྱར་ཨ་ནི་སོ་སོའི་སྐྱེ་བོའི་ཉམས་ལེན་དང་འཕགས་པའི་ཉམས་ལེན་གཉིས་ཀྱི་ཐོག་ནས་ཨ་ནི་ལྟ་བ་སྒོམ་པའི་སྒོམ་དེ་མཐར་ཕྱིན་པར་བཟོ་དགོས་རེད་ཞེས་པའི་དོན་དག་རེད། རྗེས་ད་རྗེས་ཟེར་ན་མཇུག་རེད། སྦྱོར་དངོས་རྗེས་གསུམ་གྱི་མཇུག་རེད། ཨ་ནི་རྗེས་སྤྱོད་པས་མཐར་ཕྱིན་པར་བྱ་བ་ཟེར་ན། ལྟ་བ་སྒོམ་པའི་ཉམས་ལེན་དེ་ཨ་ནི་སོ་སོའི་སྐྱེ་བོའི་གི་སྤྱོད་ལམ་དང་འཕགས་པའི་སྤྱོད་ལམ་གཉིས་ཀྱི་སྒོ་ནས་ཨ་ནི་མཐར་ཕྱིན་པར་བྱ་བ་ལ་རྩ་བའི་ས་བཅད་གཉིས་ཡོད་ཟེར་བ་རེད། སོ་སོའི་སྐྱེ་བོ་དང་འཕགས་པའི་སྤྱོད་པའོ། སྤྱོད་པ་དང་གཉིས་ཀར་སྦྱར་རེད། སོ་སོའི་སྐྱེ་བོའི་སྤྱོད་པ་དང་འཕགས་པའི་སྤྱོད་པའོ་ཟེར་བ་རེད། སྤྱོད་པ་ཟེར་ན་ཉམས་ལེན་རེད། ཨ་ནི་སོ་སོའི་སྐྱེ་བོའི་སྐབས་ཐོག་ཁྲིད་པའི་ཉམས་ལེན་དང་། འཕགས་པའི་སྐབས་སུ་ཡོད་པའི་ཉམས་ལེན་གཉིས་ཀྱི་ཐོག་ནས་ཨ་ནི་ལྟ་བ་སྒོམ་པའི་སྒོམ་དེ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་ལྟ་བ་སྒོམ་པའི་ད་ལྟ་ལྟ་བ་སྒོམ་པའི་སྒོམ་དེ། ལྟ་བ་སྒོམ་པའི་སྒོམ་དེ། ཨ་ནི་སོ་སོའི་སྐྱེ་བོའི་ཉམས་ལེན་གྱི་ཐོག་ནས་ལྟ་བ་སྒོམ་པའི་སྒོམ་དེ་མཐར་ཕྱིན་གྱི། འཕགས་པའི་སྐབས་སུ་ཉམས་སུ་ལེན་གྱི་ཉམས་ལེན་དེ་ཚོའི་ལྟ་བ་སྒོམ་པའི་སྒོམ་དེ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། བྱས་ཙང་རྗེས་སྤྱོད་པས་མཐར་ཕྱིན་པར་བྱ་བ་ལ་རྩ་བའི་ས་བཅད་གཉིས་ཏེ། སོ་སོའི་སྐྱེ་བོའི་སྤྱོད་པ་དང་འཕགས་པའི་སྤྱོད་པའོ་ཟེར། དང་པོ་ལའང་ཟེར། དང་པོ་སོ་སོའི་སྐྱེ་བོའི་སྤྱོད་པ་དེའང་ལམ་ལྔའི་རིམ་པ་ལྟར་འཇུག་ན་ཟེར་ན། ད་འདིར་དང་པོ་ལམ་ལྔའི་རིམ་པ་ལྟར་འཇུག་ན་སྟེ། དང་པོ་སོ་སོའི་སྐྱེ་བོའི་སྤྱོད་པ་ཟེར་མཁན་དེ་ལམ་ལྔ་དང་སྦྱར་བ་ཡིན་ན་ཟེར་བ་རེད། ག་གི་ཁོངས་གཏོགས་ལ་འདུས་ཀྱི་རེད་ཟེར་ན། ཚོགས་ལམ་དང་སྦྱོར་ལམ་གྱི་ཉམས་ལེན་གྱི་ཁོངས་གཏོགས་ལ་འདུས་ཀྱི་རེད་ཟེར། དང་པོའང་ལམ་ལྔའི་རིམ་པ་ལྟར་འཇུག་ན་སྟེ། དང་པོ་སོ་སོའི་སྐྱེ་བོའི་སྤྱོད་པ་ཟེར་མཁན་དེ། ལམ་ལྔ་གི་ཉམས་ལེན་གྱི་རིམ་པ་དང་སྦྱར་བ་ཡིན་ན། དེ་ནི་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་ཀྱི་ཉམས་ལེན་ནང་ལ་འདུས་འགྲོ་གི་ཡོད་རེད་ཟེར་བ་རེད། ད་ལམ་ལྔ་ཟེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་འདི་གསུམ་ཆར་འོག་ལ་ཡོང་གི་འདུག་སྔ་ཕྱིར་ལམ་གྱི་མཚན་ཉིད་བཤད་ཀྱི་རེད། དེ་ནས་ཚོགས་ལམ་གྱི་མཚན་ཉིད་བཤད། ཚོགས་ལམ་གྱི་དབྱེ་བའི་མཚན་ཉིད་བཤད། སྦྱོར་ལམ་གྱི་མཚན་ཉིད་བཤད། སྦྱོར་ལམ་གྱི་དབྱེ་བའི་མཚན་ཉིད་ཚང་མ་འོག་ལ་ཡོང་གི་རེད། ད་དང་པོའང་ད་ང་ཚོ་སྐབས་ཐོག་ཧ་གོ་ཡ་ད་དང་པོའང་ལམ་ལྔའི་རིམ་པ་ལྟར་འཇུག་ན་སྟེ། ཨ་ནི་སོ་སོའི་སྐྱེ་བོའི་སྤྱོད་ལམ་ཟེར་བ་དེ་ལམ་ལྔ་གི་རིམ་པ་དང་སྦྱར་བ་ཡིན་ན། དེ་ནི་ཚོགས་ལམ་གྱི་ཉམས་ལེན་དང་སྦྱོར་ལམ་གྱི་ཉམས་ལེན་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཚོགས་ལམ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་ཟེར་བ་རེད། གསུམ་ཆར་འོག་ལ་ཡོང་གི་རེད། དེ་འདྲའི་སྦྱོར་ལམ་དེ་ལ་དབྱེ་བ་བྱས་པ་ཡིན་ན། ངེས་པར་འབྱེད་པའི་ཆ་དང་མཐུན་པ་བཞི་ཟེར་ན། ཡ་ནི་ངེས་འབྱེད་ཆ་མཐུན་ཟེར་ན་ད་སྦྱོར་ལམ་གྱི་མིང་རེད། ངེས་པར་འབྱེད་པའི་ཆ་མཐུན་དང་སྦྱོར་ལམ་བཞི་ཡོད་རེད་ཟེར་བ་རེད། ད་འདི་རེད་བ། ད་འདི་ལྟ་བ་སྒོམ་པའི་ཉམས་ལེན། ལྟ་བ་སྒོམ་པའི་སྒོམ་དེ་མཐར་ཕྱིན་པ་ལ། འཕགས་པའི་ཉམས་ལེན་དང་སོ་སྐྱེའི་ཉམས་ལེན་གཉིས་དགོས་ཀྱི་ཡོད་རེད། ཨ་ནི་སོ་སྐྱེའི་ཉམས་ལེན་དེ་ལ་ ཚོགས་ལམ་གྱི་སྐབས་སུ་ཉམས་སུ་ལེན་པའི་ཉམས་ལེན་དེ་དང་སྦྱོར་ལམ་གྱི་སྐབས་སུ་ཉམས་སུ་ལེན་ཉམས་ལེན་གཉིས་ཡོད་རེད་ཟེར་གྱི་རེད། དེ་འདྲའི་ཚོགས་ལམ་དེ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད། ཨ་ནི་སྦྱོར་ལམ་དེ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་བཞི་ཡོད་རེད་ཟེར། བྱས་ཙང་སྦྱོར་བའི་ལམ་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་བཞི་སྟེ་སྦྱོར་ལམ་བཞི་ཡོད་ཟེར་གྱི་རེད། དེ་ཚོ་ཚང་མ་གི་མཚན་ཉིད་འོག་ལ་ཤེས། ད་ལྟ་བཤད་དགོས་མི་འདུག་ཤེས་རེད། སྤྱོད་པ་ཐ་དད་གསུངས་ཀྱང་སྟེ་སྤྱིར་བཏང་ནི། དེ་ནི་ཚོགས་ལམ་ཆེ་འབྲིང་གསུམ་གྱི་ཉམས་ལེན་ཡང་ཁ་ཁ་ཁ་དེ་འདྲའི་གཞུང་གཞན་དང་གཞན་དག་ནས་གསུངས་ཡོད་རེད་ཟེར་བ་རེད། ཨ་ནི་སྦྱོར་ལམ་བཞི་ཡོད་རེད་བ། དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་ཉམས་ལེན་དེ་ཚོ་ཡང་ཁ་ཁ་གཞུང་སོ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 ་ནས་གསུངས་ཡོད་རེད་ཟེར་བ་རེད། ཡིན་ནའི་ད་རེས་ད་དེ་ནི་མཉམ་དུ་བཤད་ཡོང་བ་རེད། ཡིན་ན་ཡང་ད་ད་རེས་གོ་བདེ་བའི་དབང་དུ་བྱས་ན། ད་རེས་ཁོ་ཚོས་ཀྱི་ཉམས་ལེན་ག་འདྲ་བྱེད་ཀྱི་ཡོད་མེད་སྐོར་དེ་ཚོ་གོ་བདེ་པོ་བྱས་ནས་བཤད་བཞག་པ་ཡིན་ན། ཨ་ནི་ད་འདྲ་ས་བཅད་གསུམ་ལ་བསྡུས་འགྲོ་གི་རེད་ཟེར། གོ་བདེ་པོའི་དབང་ད་རེས་འདི་རེད་བ། དང་པོ་ང་ཚོ་ཚོགས་ལམ་ལ་ཆུང་འབྲིང་ཆེ་གསུམ་ཟེར་ནས་གཅིག་བྱས། སྦྱོར་བའི་ལམ་ལ་ངེས་པར་འབྱིན་པའི་ཆ་དང་མཐུན་པ་བཞིའི་བར་དུ་མཚམས་བཅད། ད་འདི་འདྲ་རེད་བ། དང་པོ་དེ་འདི་འདྲ་རེད་བ། དང་པོར་སོ་སོའི་སྐྱེ་བོའི་སྤྱོད་པ་ཟེར་མཁན་དེ་ལམ་ལྔ་དང་སྦྱར་བ་ཡིན་ན། ཚོགས་ལམ་གྱི་ཉམས་ལེན་དང་སྦྱོར་ལམ་གྱི་ཉམས་ལེན་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཚོགས་ལམ་དེ་ལ་ཆུང་འབྲིང་ཆེ་གསུམ་ཡོད་ཟེར་བ་རེད། ཨ་ནི་སྦྱོར་ལམ་དེ་ལ་ངེས་པར་འབྱེད་པ་ཆ་དང་མཐུན་པ་བཞི་སྟེ། ཨ་ནི་སྦྱོར་ལམ་ངེས་འབྱེད་ཆ་མཐུན་བཞི་ཡོད་ཟེར་བ་རེད། སྤྱོད་པ་ཐ་དད་གསུངས་ཀྱང་ཟེར་ཏེ་འདི་རེད། ཚོགས་ལམ་འབྲིང་། ཚོགས་ལམ་ཆུང་འབྲིང་ཆེ་གསུམ་ལ་སྤྱོད་པ་ཐ་དད་གསུངས། སྦྱོར་ལམ་བཞི་ལ་སྤྱོད་པ་ཐ་དད་གསུངས། གཉིས་ཀ་ལ་སྦྱར་རེད། དཔེར་ན། ཚོགས་ལམ་ཆུང་འབྲིང་ཆེ་གསུམ་ལ་སྤྱོད་པ་ཐ་དད་གསུངས་ཀྱང་ཟེར་ན། ཚོགས་ལམ་གསུམ་པོ་ལ་ཡང་རང་རང་གི་ཉམས་ལེན་བྱེད་ཀྱི་ཉམས་ལེན་སོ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 ་ཡོད་ཅེས་གསུངས་ཡོད་རེད་ཟེར་བ་རེད། སྦྱོར་ལམ་བཞི་པོ་དེ་ལ་ཡང་རང་རང་གི་ཉམས་ལེན་སོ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 ་ཡོད་ཅེས་གསུངས་ཡོད་རེད། གསུངས་ཡོད་ན་ཡང་། ད་རེས་གོ་བདེ་པོ་ད་རེས་ཉམས་ལེན་མང་པོ་དེ་བཤད་མ་དགོས་པ་བྱས། ཉམས་ལེན་ཐམས་ཅད་ཚུར་བསྡུས་ནས་གོ་བདེ་པོ་བྱས་བཤད་བཞག་པ་ཡིན་ན། ཨ་ནི་སོ་སོའི་སྐྱེ་བོ་ཟེར་ན་ཚོགས་ལམ་དང་སྦྱོར་ལམ་ལ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོའི་ཉམས་ལེན་དེ་ལ་གནས་སྐབས་གསུམ་ལ་བསྡུས་ནས་བཤད་ཀྱི་ཡིན་ཟེར་བ་རེད། ད་འདི་དོན་དག་ག་རེ་རེད་ཟེར་ན། ནམ་རྒྱུན་ནས་ཚོགས་ལམ་ལ་ཁོ་རང་ཁོ་རང་གི་ཉམས་ལེན་བྱེད་ཡོད་རེད། ཨ་ནི་འབྲིང་ཉམས་ལེན། ཆེན་པོའི་ཉམས་ལེན། ཆུང་ངུའི་ཉམས་ལེན་ཡོད་རེད། ཁ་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 ཡོད་རེད། ཡིན་ནའི་ད་ལྟ་ད་རེས་གོ་བདེ་པོ་བྱས་ནས་མཉམ་དུ་བཤད་བཞག་པ་རེད། ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་གསུམ་མ་གཏོགས་མ་བཤད་པ་རེད། ཨ་ནི་སྦྱོར་ལམ་ལ་ཡང་ནམ་རྒྱུན་ཡིན་ན་སོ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 ་ཉམས་ལེན་ཡོད་རེད་དེ། ད་རེས་སྦྱོར་ལམ་བཞི་ཀ་གི་ཉམས་ལེན་ཡང་གསུམ་ནང་ལ་བསྡུས་ནས་བཤད་པ་རེད། བྱས་ན་གོ་བདེ་པོ་འདི་རེད། ད་འདི་དོན་དག་དེ་འདི་རེད་བ། ག་སུ་རེད། འདི་དང་པོ་འདུག་བཤད་ནས། སོ་སོའི་སྐྱེ་བོའི་སྤྱོད་པ་དེ་ལམ་ལྔ་གི། ལམ་ལྔ་དང་སྦྱར་བ་ཡིན་ན། ཨ་ནི་སོ་སོའི་སྐྱེ་བོའི་སྤྱོད་པ་ཟེར་གི་རེད། ཚོགས་ལམ་སྐབས་ཀྱི་སྤྱོད་ལམ་དང་སྦྱོར་ལམ་སྐབས་ཀྱི་སྤྱོད་པ་དེ་ཡིན་ཟེར་བ་རེད། སྤྱིར་བཏང་ནས་ཚོགས་ལམ་ལ་ཡང་ཁོ་རང་ཁོ་རང་གི་ཉམས་ལེན་ཁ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 ་ཡོད་རེད། སྦྱོར་ལམ་ལ་ཡང་ཨ་ནི་ཁོ་རང་གི་ཉམས་ལེན་ཁ་ཁ་ཁ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་དེ་ཚོ་ཁ་ཁ་ཁ་ཡོད་པ་དེ་ཚོ་བཤད་ན་རྙོག་པོ་གོ་ཁག་པོ་ཡོད་པ་དེ་ཚོ་ཕར་བཞག་ད་རིང་གོ་བདེ་པོ་བྱས་ནས་ཁོ་ཚོ་གཉིས་ཀ་གི་ཉམས་ལེན་ཐུན་མོང་དུ་གསུམ་བཤད་བཞག་གི་ཡིན་ཟེར་དགོས་རེད། བྱས་ཙང་སོ་སོའི་སྐྱེ་བོ་ལ་གནས་སྐབས་གསུམ་སྟེ། འདི་སོ་སོའི་སྐྱེ་བོ་ཟེར། དེ་ནི་གོ་བདེ་པོ་དབང་དུ་བྱས་ནས་ད་རིང་གོ་བདེ་པོ་བྱས་ནས་སོ་སོའི་སྐྱེ་བོ་སྟེ། ཨ་ནི་ཚོགས་ལམ་ལ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དང་། སྦྱོར་ལམ་ལ་ཡོད་མཁན་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཐུན་མོང་དུ་ཉམས་སུ་ལེན་གྱི་གནས་སྐབས་གསུམ། ཉམས་ལེན་གསུམ་བཤད་བཞག་གི་ཡིན་ཟེར་དགོས་རེད། ཨ་ནི་གསུམ་པོ་དེ་ག་རེ་རེད་ཟེར་ན་དེ་རེད། སྤྱོད་པ་དག་པ། དང་པོ་སྤྱོད་པ་དག་པའི་ཉམས་ལེན། གཉིས་པ་ཤེས་རབ་སྦྱངས་པའི་ཉམས་ལེན། གསུམ་པ་ཏིང་ངེ་འཛིན་སྒྲུབ་པའི་ཉམས་ལེན་གསུམ་ཡོད་རེད་ཟེར་བ་རེད། འོ་ན་དང་པོ་ཤེས་རབ་དག་སྤྱོད་པ་དག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་འདི་རེད། དང་པོ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གྱི་འདུག་དང་པོ་སྤྱོད་པ་དག་པའི་ཉམས་ལེན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས། བསླབ་པ་གསུམ་གྱི་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་དེ་ལ། དེ་ནས་ལྷག་པའི་སྤྱོད་པ། སྤྱོད་པ་དག་པ་ཟེར་གི་རེད་ཟེར་བ་རེད། ད་དེ་རེད། དེ་ག་སོ་རེད། སྤྱོད་པ་དག་པ། ད་མདོར་ན་དེ་རེད་བ། ད་དེའི་སྐབས་ལ་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོད་པ། ཤེས་རབ་ཀྱི་ཉམས་ལེན་ཡག་པོ། ཏིང་ངེ་འཛིན་ཉམས་ལེན་ཡག་པོ་ཡོད་ན། ཨ་ནི་ག་རེ་ཟེར་དགོས་རེད། ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་རེད་ཞེས་པའི་དོན་དག་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ། ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཟེར་ན་ཉམས་ལེན་རེད། ཚུལ་ཁྲིམས་ཚུལ་ཁྲིམས་རང་རེད། ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར། ལྷག་པ་ཟེར་ན་ཐེག་པ་ཟེར་དགོས་རེད། ཐེག་པའི་དོན་དག་རེད། ཐེག་པ། སུ་ལས་ཐེག་པ་ཟེར་ན་སུ་ལས་ལྷག་པ་ཟེར་ན་མུ་སྟེགས་པ་ལས་ལྷག་པ། འདི་ལ་ལྷག་པ་གསུམ་སྦྱར་གི་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་ལ་ལྷག་པ་སྦྱར་གི་རེད། ཤེས་རབ་ཀྱི་བསླབ་པ་ལ་ལྷག་པ་སྦྱར་གི་རེད། དེ་ནས་ཏིང་འཛིན་གྱི་བསླབ་པ་ལ་ཡང་ལྷག་པ་སྦྱར། ལྷག་པ་ཟེར་ན་ཐེག་པ་རེད། མུ་སྟེགས་པ་ལ་མེད་ཀྱོག་ནང་པ་ལ་ཐེག་པ་གསུམ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་མུ་སྟེགས་པ་ལ་ཚུལ་ཁྲིམས་ཡོད་རེད་དེ། ཐར་པའི་རྒྱུ་བྱེད་མཁན་ཚུལ་ཁྲིམས་ཡོད་མ་རེད། དེ་ཐེག་པ་དེ་རེད། ད་ལྷག་པ་ཟེར་ཐེག་པ་རེད་བ། མུ་སྟེགས་པ་ལ་ཚུལ་ཁྲིམས་ཡོད་ན་ཡང་། ཐར་པའི་རྒྱུ་བྱེད་མཁན་ཚུལ་ཁྲིམས་དེ་མེད་པ་རེད། དེ་ང་ཚོ་ནང་པ་ལ་ཐེག་པ་རེད་ཟེར་བ་རེད། ཨ་ནི་མུ་སྟེགས་པ་ལ་ཤེས་རབ་ཡོད་ཡོད་རེད་དེ། བདག་མེད་རྟོགས་པའི་ཤེས་རབ་ཡོད་མ་རེད། དེ་ང་ཚོ་ནང་པ་ལ་ཐེག་པ་རེད་ཟེར་བ་རེད། མུ་སྟེགས་པ་ལ་ཏིང་ངེ་འཛིན་ཡོད་དེ་ཡོད་རེད་དེ། ཡིན་ན་ཡང་འཕགས་པའི་ལམ་ཡིན་པའི་ཏིང་ངེ་འཛིན་ཡོད་མ་རེད། དེ་ང་ཚོ་ནང་པ་ལ་ཐེག་པ་རེད་ཟེར་བ། ད་ཐེག་པ་གསུམ་ཡོད་རེད་བ། མུ་སྟེགས་པ་ལ་མེད་པ་ནང་པ་ལ་ཐེག་པ་གསུམ་ཡོད་རེད། ཐེག་པ་གསུམ་པོ་དེ་མིང་ལ་དང་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གི་རེད། གཉིས་པ་དེ་ཤེས་རབ་ཀྱི་བསླབ་པ་ཟེར་གི་རེད། གསུམ་པ་དེ་ལ་ཏིང་ངེ་འཛིན་བསླབ་པ་ཟེར་གི་རེད་བ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེའང་གཙོ་བོ་ཐར་པའི་རྒྱུ་བྱེད་མཁན་གྱི་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལ་ཟེར་བ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ཐར་པའི་རྒྱུ་བྱེད་མཁན། ཐར་པའི་རྒྱུ་བྱེད་མཁན་གྱི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལྷག་པ་རེད། མུ་སྟེགས་པ་ལ་མེད་ཀྱོག་རེད། ད་འདི་དེ་ནས་གོང་དུ་སྤྱོད་པ་རྣམ་པར་དག་པ་ཟེར་འདི་རེད་ཟེར་བ་རེད། བྱས་ཙང་དང་པོ་ཟེར་ན་དང་པོ་སྤྱོད་པ་རྣམ་པར་དག་པ་ཟེར་ན། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཟེར་གྱི་རེད་ཅེས་པ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་བསླབ་པ་བསླབ་པ་ཟེར་ཏེ་ཉམས་ལེན་ཉམས་ལེན་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ནི། མུ་སྟེགས་པ་ལ་མེད་པ་ཐེག་པ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལ་དེ་ནི་སྤྱོད་པ་དག་པ་ཟེར་གྱི་རེད་ཟེར་བ། སྤྱོད་པ་དག་པ་དེ་རེད། དེ་ནས་བར་པ་ཟེར་ན་གཉིས་པ་རེད། གཉིས་པ་དེ་ནི་ཤེས་རབ་སྦྱང་བ་ཟེར་མཁན་དེ་ག་འདྲ་ཞིག་ཟེར་གྱི་རེད་ཟེར་ན། ལྷག་པ་ཤེས་རབ་ཀྱི་བསླབ་པ་ལ་ཟེར་གྱི་རེད་ཟེར་བ། ཤེས་རབ་ཀྱི་བསླབ་པ་ཟེར་ན་ཤེས་རབ་ཀྱི་ཉམས་ལེན། ཤེས་རབ་ཀྱི་ཉམས་ལེན་དེ་ག་རེ། བདག་མེད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་དེ་ལྷག་པ་རེད། མུ་སྟེགས་པ་ལ་མེད་ཀྱོག་རེད། ཐེག་པ་རེད། བྱས་ཙང་དེ་གི་ཉམས་ལེན་བྱེད་པ་ལ་དེ་ནི་ཤེས་རབ་སྦྱང་བ་ཟེར་རེད་ཟེར་བ་རེད། ད་ཐ་མ་དེ་གསུམ་པ་དེ། གསུམ་པ་དེ་ཏིང་ངེ་འཛིན་གྱི་སྒྲུབ་པ་རེད། ཏིང་ངེ་འཛིན་སྒྲུབ་པ་དེ་ག་རེ་རེད་ཟེར་ན། ལྷག་པ་ཚུལ་ཁྲིམས། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ལ་ཟེར་གྱི་རེད་ཟེར་བ་རེད། ཏིང་ངེ་འཛིན་གྱི་བསླབ་པ་དང་ཏིང་ངེ་འཛིན་ཉམས་ལེན་ནི། དེ་ཏིང་ངེ་འཛིན་ཉམས་ལེན་དེ་ནང་ནས་ཡང་འཕགས་པའི་ལམ་ཡིན་མཁན་གྱི་ཏིང་ངེ་འཛིན་ཉམས་ལེན། འཕགས་པའི་ལམ་ཡིན་པའི་ཏིང་ངེ་འཛིན་ཉམས་ལེན་དེ་མུ་སྟེགས་པ་ལས་ལྷག་པ་རེད། མུ་སྟེགས་པ་ལ་མེད་ཀྱོག་ཐེག་པ་དེ་རེད། ད་ཐེག་པ་གསུམ་ཡོད་རེད་བ། དེ་ནས་མུ་སྟེགས་པ་ལ་མེད་པའི་དེ་ཐེག་པ་གསུམ་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ནི། དེ་ནས་ཤེས་རབ་ཀྱི་ཉམས་ལེན། དེ་ནས་ཏིང་ངེ་འཛིན་ཉམས་ལེན་གསུམ་ཡོད་རེད་ཟེར། ད་འདི་གསུམ་དེ་བྱེད་དགོས་ཡོད་རེད། ད་འདི་སོ་སོའི་སྐྱེ་བོའི་སྤྱོད་པ་འདི་གསུམ་རེད། གོང་དུ་ང་ཚོ་ལྟ་བ་སྒོམ་པའི་སྒོམ་དེ་མཐར་ཕྱིན་པར་བྱ་བ་ལ་སོ་སོའི་སྐྱེ་བོ་གིས་འདི་གསུམ་ཉམས་ལེན་བྱེད་དགོས་རེད། ཚོགས་ལམ་སྦྱོར་ལམ་གཉིས་ཀ་ཐུན་མོང་དུ་འདི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ད་ང་ཚོ་ད་ལྟ་དེ་ལྷག་པ། ད་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་བསླབ་པ་གསུམ་ཟེར་བ། བསླབ་པ་གསུམ་ཟེར་ནམ་རྒྱུན་བསླབ་པ་བསླབ་པ་ཟེར་ན་ཉམས་ལེན་རེད། ཉམས་ལེན་ལ་གསུམ་ཞེས་ནང་པའི་ཉམས་ལེན་གསུམ། གསུམ་ནང་ནས་དང་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་དེ་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་བ་རེད། ཚུལ་ཁྲིམས་ཀྱི་ཉམས་ལེན་དེ་དེ་ནས་ལྷག་པ་སྦྱར་ན་མུ་སྟེགས་པ་ལ་མེད་པའི་ཐེག་པ་ཅིག་རེད་འགྲོ་དགོས་རེད། དེ་ནི་ག་གི་རེད་ཟེར་ན། དེ་ནི་ཐར་པའི་རྒྱུ་བྱེད་མཁན་གྱི་ཚུལ་ཁྲིམས་དེ་ཨ་ནི་མུ་སྟེགས་པ་ལ་མེད་པའི་ཐེག་པ་རེད། ཉམས་ལེན་ཐེག་པ་དེ་རེད། དེ་ཉམས་ལེན་བྱེད་པ་ལ་སྤྱོད་པ་དག་པའི་ཉམས་ལེན་དེ་རེད་ཟེར་བ་རེད། ཨ་ནི་ཤེས་རབ་བསླབ་པ་ཟེར་ན་ཤེར་ཕྱིན་གྱི་ཉམས་ལེན་དེ་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་དེ་མུ་སྟེགས་པ་ལ་མེད་པ་ཡིན་དུས་ཉམས་ལེན་ཐེག་པ་རེད་དེ། ཨ་ནི་ཐེག་པ་གཅིག་བྱས། ད་འཕགས་པའི་ལམ་ཡིན་མཁན་གྱི་ཏིང་ངེ་འཛིན་གྱི་ཉམས་ལེན་དེ་མུ་སྟེགས་པ་ལ་མེད་པར་ཁོ་ཐེག་པ་ཆགས་པ་རེད། འདི་གསུམ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་དེ་རེད་བ། ཨ་ནི་ང་ཚོ་ད་ལྟ་དེ་རྗེས་སྤྱོད་པའི་མཐར་ཕྱིན་པ་ཟེར་ནས་སྤྱོད་པ་དེ་ལ་གཉིས་འདུག་སོ་སྐྱེའི་སྤྱོད་པ་དང་འཕགས་པའི་སྤྱོད་པ། ད་སོ་སྐྱེའི་སྤྱོད་པ་དེ་ལ་གསུམ་བཤད་པ་རེད། དེ་ནས་སྤྱོད་པ་དག་པ། ཤེས་རབ་སྦྱང་བ། ཏིང་ངེ་འཛིན་སྒྲུབ་པ། ད་ ད་ཤེས་རབ་དག་པ་སྤྱོད་པ་དག་པ་ཤེས་རབ་བྱ་བ་ཏིང་ངེ་འཛིན་སྒྲུབ་པ་ག་རེ་ཟེར་གི་རེད་ཟེར་ན། དེ་ནི་བསླབ་པ་གསུམ་གྱི་ཉམས་ལེན་ལ་ཟེར་གི་རེད་ཟེར་གི་རེད། ད་ཚོགས་ལམ་ལ་གནས་ན་རེད། སྦྱོར་ལམ་ལ་གནས་ན་རེད། འདི་གསུམ་ཉམས་ལེན་བྱེད་དགོས་རེད་ཟེར། འདི་གསུམ་ཉམས་ལེན་བྱས་ན་དེ་ནི་ལྟ་བའི་སྒོམ་དེ་མཐར་ཕྱིན་འགྲོ་གི་རེད་ཟེར་གི་རེད། མདོར་ན་ང་ཚོ་ནམ་རྒྱུན་ཞེ་པོ་འདོན་དགོས་རེད། འདི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་བསླབ་པ་སོགས་གསུམ་ནི་ནམ་རྒྱུན་ནས་འདོན་ཡོང་གི་རེད། དེ་ལྷག་པ་ལྷག་པ་ཟེར་སྦྱར་དགོས་ཡོད་དེ་ཐེག་པ་གི་དོན་དག་ཐེག་པ། མུ་སྟེགས་པ་ལ་མེད་པ་ང་ཚོ་ནང་པ་ལ་ཉམས་ལེན་ཐེག་པ་འདི་ཚོ་ཡོད་རེད་ཟེར་བ་རེད། ཨ་ནི་ཐར་པའི་རྒྱུ་བྱེད་མཁན་གྱི་ཚུལ་ཁྲིམས། བདག་མེད་རྟོགས་པའི་ཤེས་རབ། འཕགས་པའི་ལམ་ཡིན་པའི་ཏིང་ངེ་འཛིན་འདི་ཚོ་མུ་སྟེགས་པ་ལ་མེད་པའི་ཉམས་ལེན་ཐེག་པ་ཡིན་དུས་ག་ལ་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་གི་རེད་ཟེར་བ་རེད། ད་དེ་དག་གི་རིམ་པ་ཡང་དེ་ལྟ་བུའི་བསླབ་པ་གསུམ་པོ་ཉམས་ལེན་བྱེད་པའི་སྐབས་སུ་གོ་རིམ་ག་འདྲ་ཅིག་ཉམས་ལེན་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་དག་གི་རིམ་པ་ཡང་ཟེར་ད་བསླབ་པ་གསུམ་པོ། བསླབ་པ་གསུམ་པོ་དེ་དག་གི་ཉམས་ལེན་བྱེད་པའི་སྐབས་ཀྱི་རིམ་པ་ཡང་ག་འདྲ་རེད་ཟེར་ན། དེར་དང་པོར་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ནས་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ནས་གཞི་ནས་དེ་ནས་ཏིང་ངེ་འཛིན་བསླབ་པ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། ཚུལ་ཁྲིམས་དེ་རྨང་གཞི་རེད། དེ་ནས་ཤེས་རབ་ཀྱི་བསླབ་པ་དེ་སློབ་སྦྱོང་རེད། དེ་ནས་ད་དཔེར་ན་གདན་བདེ་པོ་ཅིག་གི་སྟེང་དུ་དེ་ནས་སྒོམ་རྒྱག་དགོས་པ་བཞིན་དུ། དེ་ནས་རྨང་གཞི་ཡག་པོ་ཅིག་ཡོད་པ་ཡིན་ན། རྨང་གཞི་ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན། ཨ་ནི་གཞི་ནས་ཚུལ་ཁྲིམས་ཡག་པོ་དེའི་སྟེང་དུ་སྒོམ་རྒྱབ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དང་པོར་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་བྱས། ད་དེའི་མཇུག་ལ་ཤེས་རབ་ཀྱི་ཉམས་ལེན་བྱས། དེ་ནས་གཞི་ནས་ཏིང་ངེ་འཛིན་གྱི་ཉམས་ལེན་དེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དང་པོར་དེ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱས། དེ་ནས་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱས། དེ་ནས་ཏིང་ངེ་འཛིན་བསླབ་པ་ཉམས་ལེན་བྱེད་དགོས་རེད་ཟེར། རིམ་པ་དེ་ཡང་ག་འདྲ་རེད་ཟེར་ན། གཞི་ཚུལ་ཁྲིམས་དག་ན་ཟེར་ན། ཨ་ནི་ཉམས་ལེན་གྱི་རྨང་གཞི་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་དེའི་སྟེང་དུ་ཤེས་རབ་མཐར་ཕྱིན་ལ་ཟེར་ན། ཤེས་རབ་ཀྱི་ཉམས་ལེན་དེ་མཐར་ཕྱིན་པ་ཡོང་གི་རེད་ཟེར་བ་རེད། ཤེས་རབ་དང་ལྡན་ན་སྟེ་ཤེས་རབ་ཀྱི་ཉམས་ལེན་མཐར་ཕྱིན་པ་ཡོད་པ་ཡིན་ན། ཏིང་ངེ་འཛིན་ལ་གོལ་ས་མེད་པའི་ཕྱིར་རོ་སྟེ། སྐྱོན་རྩ་ནས་མེད་པའི་ཏིང་ངེ་འཛིན་གྱི་རང་རྒྱུད་ལ་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཉམས་ལེན་འདུག་སེ་བྱེད་དགོས་རེད་ཟེར་བ་རེད། དེ་ལ་ཏིང་ངེ་འཛིན་རྒྱལ་པོ་ལས། དེ་ལ་ཟེར། དེ་ཡང་ཏིང་ངེ་འཛིན་རྒྱལ་པོ་ལས་ཏེ་དེ་ལ་ཟེར་དོན་དག་དེ་དེ་ཡང་ཞེས་པ་དེ་ཡང་ཨ་ནི་གོང་དུ་བཤད་པ་དེ་ཡང་ཏིང་ངེ་འཛིན་རྒྱལ་པོ་ལས་ཟེར་བ་རེད། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམ་པ་ཟེར། ད་ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་འདྲ་བོ་དེ། ད་ངོ་མ་གོ་ཡ་འདྲ་བོ་དེ་དེ་རེད། སྟོང་ཉིད་ཀྱི་ཏིང་ངེ་འཛིན་འདི་ལ་ཨ་ནི་རྒྱལ་པོ་ལབ་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་སངས་རྒྱས་ཀྱི་མདོ་ལ་སྦྱར་སོང་བ་འདུག་བ། ཨ་ནི་ཏིང་ངེ་འཛིན་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་དེ་སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་འདི་རེད་དེ་རེད། འདི་བསྒོམ་ཡ་དེ་བསྒོམ་པར་བྱ་བ་ལ་ཆ་རྐྱེན་ཁ་ཤས་ཤིག་ཚང་དགོས་རེད་ཟེར་བ་རེད། ད་ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་འདྲ་བོ་དེ་སྟོང་པ་ཉིད་བསྒོམ་པའི་ཏིང་ངེ་འཛིན་དེ་རེད་དེ་རེད། འདི་ལྟ་བུའི་ཏིང་ངེ་འཛིན་བསྒོམ་པ་ལ་ཆ་རྐྱེན་ཡག་པོ་དགོས་ཀྱི་རེད་ཟེར། འོ་ན་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར་ན། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་ཟེར་ན། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་སྟེ། ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཡག་པོ་དེའི་རྨང་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྟོང་ཉིད་ཀྱི་ཏིང་ངེ་འཛིན་དེ་གི་སྒོམ་དེ་ཡག་པོ་ཡོང་གི་རེད་ཟེར་བ་རེད། འོ་འདི་རེད། གོང་དུ་དེ་བཤད་སོང་། དེ་རེད། གཞི་ཚུལ་ཁྲིམས་དག་ན་ཤེས་རབ་མཐར་ཕྱིན་ཟེར་འདི་བསྟན་པ་རེད། གཞི་བསྟན་པ་རེད་བ། བྱས་ཙང་འདི་རེད། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ། ཚུལ་ཁྲིམས་དག་པའི་མགོ་ལ་ཟེར་ན། ཚུལ་ཁྲིམས་ཀྱི་རྨང་གཞིའི་སྟེང་དུ་ཟེར་བ་རེད། དེ་འདུག་ཟེར་ན། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམ་པ་དེ་འདུག་ཟེར་བ་རེད། རེད་བ། དེ་རེད། མདོར་ན་དེ་ནས་ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་སྟེ། ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོད་པ་ཡིན་ན། ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོད་པ་དེའི་སྟེང་དུ་ཨ་ནི་སྟོང་ཉིད་ཀྱི་སྒོམ་པའི་ཉམས་ལེན་དེ་ཡག་པོ་ཡོང་གི་རེད་ཟེར་བ་རེད། ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ། བྱིས་པ་མི་རིག་བརྩོན་པས་མི་ཤེས་སོ་ཟེར་ན། ཀ་བ་དང་བུམ་པ་ལ་སོགས་ཆོས་རྣམས་ཐམས་ཅད་རང་བཞིན་མེད་པ་སྟོང་ཉིད་ཡིན་པ་རྟག་ཏུ་མཉམ་པར་བཞག་པའི་མཉམ་བཞག་སྐོར་དེ་ཚོ། བྱིས་པ་སྟེ་མི་བླུན་པོ། མི་རིག་བརྩོན་པ་སྟེ་ལས་ཀ་བྱེད་མི་འོས་པ་བྱེད་མཁན། གོ་རིམ་དང་མི་མཐུན་པར་བྱེད་མཁན་དེ་ཚོས་མི་ཤེས་སོ་ཟེར་བ། དེ་ཚོ་ཧ་གོ་གི་མ་རེད་ཟེར་བ། ད་འདིར་བ། འདི་སྒོམ་འདི་རེད། ཆོས་རྣམས་རང་ད་འདི་ལ་དེ་མི་རིག་བརྩོན་པས་ཟེར་ཏེ་ལས་ཀ་བྱེད་མི་འོས་པ་བྱེད་མཁན་ཞེས་པའི་ད་ལྟ་སྐབས་ཐོག་ལ་ གོ་རིམ་དང་མཐུན་པར་མི་བྱེད་མཁན་དེ་ཟེར་བ། དཔེར་ན་དངོས་གནས་བྱས་པ་ཡིན་ན་དང་པོར་དེ་ནས་སྡོམ་པ་ཞུས། དེ་ནས་སློབ་སྦྱོང་བྱས། དེ་ནས་སྒོམ་རྒྱག་དགོས། གོ་རིམ་འདི་འདྲ་རེད། བླུན་པོ་དེ་ཚོ་དེ་འདྲའི་གོ་རིམ་ཤེས་ཀྱི་མ་རེད་ཟེར་བ་རེད། དེ་ནས་སློབ་སྦྱོང་སྡོམ་པ་མ་ཞུས་ནས་སློབ་སྦྱོང་བྱས་པ་ལྟ་བུ། སློབ་སྦྱོང་མ་བྱས་ནས་སྒོམ་རྒྱག་པ་ལྟ་བུ་བྱས་དུས་དེ་འདྲའི་ག་ཟེར་རེད། སྟོང་ཉིད་སྒོམ་པ་དེ་ཡག་པོ་ཡོང་གི་མ་རེད་ཟེར་བ་རེད། ད་འདི་རེད། ད་ང་ཚོ་ད་ལྟ་འདི་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་ཟེར་འདི་རེད་བ། ཆོས་རྣམས་ཐམས་ཅད་ཀྱི་རང་བཞིན་མེད་པ་སྟོང་ཉིད་དུ་མཉམ་པར་བཞག་པ། མཉམ་པར་བཞག་པ། མཉམ་པར་བཞག་པ་འདི་ཨ་ནི་ཚུལ་ཁྲིམས་ཡག་པོ་ཡོད་མཁན་གྱི་རྨང་གཞིའི་སྟེང་དུ་མཉམ་བཞག་བྱེད་དགོས་ཀྱི་རེད་དེ། དེ་འདྲའི་ཅན་གོ་རིམ་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་རེད། འདིར་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ། ཆོས་རྣམས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ལ་རྟག་ཏུ་མཉམ་པར་བཞག་པ་འདི་སྒོམ་པའི་སྒོམ་སྟངས་འདྲ་པོ་ཅིག་གོ་རིམ་ཡོད་རེད། གོ་རིམ་ག་འདྲ་ཡོད་རེད། དང་པོར་གཞི་ཚུལ་ཁྲིམས་ཡག་པོ་ཡོད་པ་བྱས། དེ་ནས་སྟོང་ཉིད་ལ་སློབ་སྦྱོང་བྱས། དེ་ནས་སྟོང་ཉིད་སྒོམ། དེ་འདྲའི་གོ་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད་ཟེར་བ། ཡིན་ན་ཡང་བྱིས་པ་མི་རིག་ཟེར་ན། བྱིས་པ་སྟེ་མི་བླུན་པོ། མི་རིག་བརྩོན་པས་ཏེ། ལས་ཀ་བྱེད་མི་འོས་པ་བྱེད་མཁན། ལས་ཀ་བྱེད་མི་འོས་བྱེད་མཁན་དཔེར་ན་ག་རེ་རེད་ཟེར་དུས། ཨ་ནི་གོ་རིམ་དང་མི་མཐུན་པར་ཉམས་ལེན་བྱེད་མཁན་དེ་ཚོས་ཨ་ནི་སྟོང་ཉིད་སྒོམ་སྟངས་ཡག་པོ་ཤེས་ཀྱི་མ་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམ་པ་ཟེར་དུས། ཏིང་ངེ་འཛིན་ཐམས་ཅད་རྒྱལ་པོ། རྒྱལ་པོ་ནི་རྒྱལ་པོ་དང་འདྲ་བ་སྟེ། སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་དེ་རེད་ཟེར་བ་རེད། ད་དེ་འདྲའི་སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་དེ་བསྒོམ་པར་བྱ་བ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། དེ་ནི་ཆ་རྐྱེན་སྐོར་ཡི་ཚུལ་ཁྲིམས་དག་པའི་སྒོ་ལ་དེ་འདུག་སྟེ་སྟེ། དང་པོ་ལྟར་རྨང་གཞིའི་ཚུལ་ཁྲིམས་ཡག་པོ་ཅིག་དགོས་ཀྱི་རེད་ཟེར་བ་རེད། རྨང་གཞིའི་ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན་དེའི་སྟེང་དུ་ཨ་ནི་སྟོང་ཉིད་བསྒོམ་པའི་སྒོམ་དེ་ཡག་པོ་ཡོང་གི་རེད་ཟེར་བ། ཡིན་ན་ཡང་། ཆོས་རྣམས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ལ་རྟག་ཏུ་མཉམ་པར་བཞག་པའི་སྒོམ་ཐམས་ཅད་རྒྱལ་པོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་སྒོམ་ཡ་འདི་བྱིས་པ་མི་རིག་ཟེར་ནས་མི་བླུན་པོ། མི་རིག་བརྩོན་པས་ཏེ་ལས་ཀ་བྱེད་མི་འོས་པ་བྱེད་མཁན། གོ་རིམ་དང་མི་མཐུན་པར་བྱེད་མཁན་དེ་ཚོས་ཨ་ནི་སྟོང་ཉིད་དེ་སྒོམ་མི་ཤེས། སྒོམ་ཤེས་ཀྱི་མ་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་དེའི་ནང་ནས་བྱིས་པ་མི་རིག་བརྩོན་པས་ཟེར་འགྲེལ་བཤད་བརྒྱབ་པ་རེད། དེ་མི་རིག་བརྩོན་འགྲེལ་བཤད་བརྒྱབ་པ་རེད། མི་རིག་པ་ལ་བརྩོན་པ་གང་ཞེ་ན་ཟེར། ད་གོང་དུ་རྩ་བའི་ནང་བྱིས་པ་མི་རིག་བརྩོན་པས་མི་ཤེས་སོ་ལབ་རེད་བ། ཨ་ནི་མི་བླུན་པོ་དེ་ཚོ་གི་དེ་རྩ་བའི་ཚིག་དོན་དག་དེ་རེད། མི་རིག་པ་ལ་བརྩོན་པ་ཟེར་ན་ལས་ཀ་བྱེད་མི་འོས་པ་བྱེད་པ་ལ་མི་རིག་པ་ལ་བརྩོན་པ་ཟེར་གི་རེད། ད་ལྟ་གོ་བ་ངོ་མ་ག་རེ་རེད་ཟེར་ན། གོ་རིམ་དང་མཐུན་པར་ཉམས་ལེན་མི་བྱེད་མཁན་དེ་ཚོ་མི་བླུན་པོ་རེད་དེ་བ་རེད། གོ་རིམ་དང་མཐུན་པར་བྱས་པ་ཡིན་ན། དང་པོར་སྡོམ་པ་ཞུས། དེ་ནས་སློབ་སྦྱོང་བྱས། དེ་ནས་སྒོམ་དགོས་ཀྱི་རེད། ལྐུགས་པ་དེ་ཚོ་སྒོམ། སློབ་སྦྱོང་མ་བྱས་ནས་སྒོམ་ཡོང་གི་རེད། སློབ་སྦྱོང་མ་བྱས་ནས་སྒོམ་པ་ཡིན་ན་དེ་ནི་མི་རིག་པ་ལ་བརྩོན་པ་རེད། ག་རེ་ཟེར་ན་གོ་རིམ་དང་མཐུན་པར་མ་ཕྱིན་པ་རེད་ཟེར་བ་རེད། བྱས་ཙང་དེ་རེད། མི་རིག་པ་ལ་བརྩོན་པ་གང་ཞེ་ན་སྟེ། ཨ་ནི། རྩ་བའི་ནང་ལ་བྱིས་པ་མི་རིག་བརྩོན་པས་མི་ཤེས་སོ་ཟེར་གསུངས་འདུག་ཨ་ནི་མི་རིག་པ་ལ་བརྩོན་པ་ག་འདྲ་རེད། མི་རིག་པ་ལ་བརྩོན་པ་ལས་ཀ་བྱེད་མི་འོས་པ་བྱེད་མཁན། གོ་རིམ་དང་མི་མཐུན་པར་བྱེད་མཁན་གསུངས་འདུག་དེའི་དོན་དག་ག་རེ་རེད་ཟེར་ན་དེའི་དོན་དག་འདི་རེད་ཟེར་བ་རེད། ཚུལ་ཁྲིམས་མི་སྲུང་བར་ཐོས་པ་བྱེད་དེ། དང་པོར་སྡོམ་པ་རྩ་ནས་མ་ཞུས་པ་ལ་ནང་པའི་ཆོས་ལ་སློབ་སྦྱོང་བྱེད། དཔེར་ན་དེང་སང་གི་ཕྱི་རྒྱལ་ཚོ་ནང་བཞིན་རེད། དབང་རྩ་ནས་མ་ཞུས་ན་ཡང་ཨ་ནི་རྒྱུད་གཞུང་དེ་ཚོ་ཁ་ཐུག་མར་བསྒྱུར་འགྲོ་བའི་ལས་ཀ་འདྲ་བོ་རེད། དེ་ཚོ་གི་དེ་ནི་སྟོང་ཉིད་སྒོམ་ཡག་པོ་ཤེས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་གོ་རིམ་དང་མཐུན་པ་འགྲོ་གི་ཡོད་མ་རེད། ཐོས་པ་དང་མི་ལྡན་པར་སྒོམ་པ་ལ་བརྩོན་པ་སྟེ། ཨ་ནི་སློབ་སྦྱོང་རྩ་ནས་མ་བྱས་པར་བྱས་ནས་སྒོམ་ཁ་ཐུག་རྒྱག་མཁན་དེ་ཚོ་ཡང་ཨ་ནི་མི་རིག་པ་ལ་བརྩོན་པ་རེད། བྱས་ཙང་དེ་རེད་བ། མི་རིག་པ་ལ་བརྩོན་པ་གང་ཟེར་དུས། བྱེད་མི་འོས་པ་བྱེད་པ། བྱེད་མི་འོས་པ་བྱེད་པ་ཟེར་ན། གོ་རིམ་དང་མི་མཐུན་པར་བྱེད་མཁན་དེ་ཚོ་གང་རེད་ཟེར་བ་ཡིན་ན་འདི་རེད་ཟེར། ཚུལ་ཁྲིམས་མི་སྲུང་བར་ཐོས་པ་བྱེད་པ་ཟེར་ན། དང་པོར་སྡོམ་པ་རྩ་ནས་མ་ཞུས་ནས་ནང་པའི་གཞུང་ལ་སློབ་སྦྱོང་ཁ་ཐུག་བྱེད་མཁན། དེ་ནས་ཐོས་པ་དང་མི་ལྡན་པར་སྒོམ་པ་ལ་བརྩོན་པ་སྟེ། དེ་ནས་སློབ་སྦྱོང་རྩ་ནས་མ་བྱས་པར་ཁ་ཐུག་སྒོམ་རྒྱག་མཁན། འོ་དེ་ཚོ་ལ་དེ་ནས་བྱིས་པ་མི་རིག་བརྩོན་པས་མི་ཤེས་སོ་ཟེར་བའི་བྱིས་པ་དེ་རེད། ཨ་ནི་མི་རིག་པའི་ལས་ཀ་དེ་ཚོ་རེད་ཟེར་བ། ད་འདི་འདྲ་བྱས་ན་ག་རེ་ཡོད་རེད་ཟེར་ན། སློབ་སྦྱོང་མ་བྱས་པའི་སྒོམ་རྒྱག་པ་ལྟ་བུ། སྡོམ་པ་མ་ཞུས་ནས་སློབ་སྦྱོང་བྱེད་པ་ལྟ་བུ་ལ་སྐྱོན་ག་རེ་ཡོད་རེད། སྐྱོན་འདི་ཡོད་རེད་ཟེར་བ་རེད། བྱིས་པ་བླུན་པོ་འགྲམ་མེད་པར་པུ་ཤུ་རྩོམ་པ་ཟེར། བྱིས་པ་བླུན་པོ་ཟེར་ན་མི་བླུན་པོ་ཟེར་བ་རེད། མི་བླུན་པོ། མི་བླུན་པོའི་ལས་ཀ་འདི་རེད། འགྲམ་མེད་པར་ཟེར་ན་རྨང་གཞི་རྩ་རང་ནས་མེད་པ་ལ་པུ་ཤུ་རྩོམ་པ་ཟེར་རྩིག་པ་བརྒྱབ་པ། པུ་ཤུ་རྩོམ་པ་ཟེར་རྩིག་པ་བརྒྱབ་པ་རེད། རྨང་གཞི། རྩིག་པའི་རྨང་གཞི་རྩ་ནས་མེད་བཞིན་དུ་ད་དུང་རྩིག་པ་བརྒྱབ་བསྡད་ན་རྩིག་པ་དེ་རིལ་མ་གཏོགས་ལྷག་ཡོད་མ་རེད། དཔེ་དེ་རེད་ཟེར། འདི་ནང་བཞིན་རེད་དེ། དཔེར་ན་གཙང་པོའི་སྟེང་དུ་ཨ་ནི་དེ་འདྲ་དེ་རྩིག་པ་བརྒྱབ་པ་ནང་བཞིན་རེད་དེ། རྩིག་པའི་རྨང་གཞི་ཡོད་མ་རེད། ཆུ་འགྲོ་བསྡད་ཡོད་རེད། དེ་གི་རྩིག་པ་བརྒྱབ་ན་རྩིག་པ་རིལ་འགྲོ་གི་རེད་བ། དཔེ་དེ་ན་བྱིས་པ་བླུན་པོ་ཟེར་ན་མི་བླུན་པོ། དཔེར་ན་འགྲམ་མེད་པར་ཏེ། དེ་ནི་རྩིག་པའི་རྨང་གཞི་རྩ་ནས་མེད་པ་ལ་པུ་ཤུ་རྩོམ་པ་དང་རྩིག་པ་བརྒྱབ་པ་ཡིན་ན། ཨ་ནི་བྱེད་མི་འོས་པ་བྱས་པ་རང་རེད། དེ་ལྟར་དུ་མི་རིགས་པ་ལ་བརྩོན་པ་ཟེར་ན། གོ་རིམ་དང་མ་མཐུན་པར་བྱེད་མཁན་གྱི་གང་ཟག་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་གང་ཟག་དེ། དེ་ནི་ཏིང་ངེ་འཛིན་རྒྱལ་པོ་ཟེར་ན། ད་ཏིང་ངེ་འཛིན་རྒྱལ་པོ་ཟེར་ན། སྟོང་ཉིད་རྟོགས་པའི་ཏིང་ངེ་འཛིན། སྟོང་ཉིད་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་འདི་སྒོམ་ཚུལ་ག་འདྲ་ཡིན་མིན་རྩ་བ་ནས་མི་ཤེས་སོ་ཟེར་བ། ད་འགྲེལ་པ་རྒྱག་རོགས། བྱིས་པ་མི་རིགས་བརྩོན་པས་མི་ཤེས་སོ་ཟེར། ད་ལྟ་བྱིས་པ་མི་ཤེས་བརྩོན་པས་མི་ཤེས་སོ་ཟེར་ག་རེ་ཟེར་སོང་ན། ཆོས་རྣམས་རང་བཞིན་མེད་པར་རྟག་ཏུ་མཉམ་བཞག་པ་ཟེར་རེད། ད་འདི་ཏིང་ངེ་འཛིན་རྒྱལ་པོ། ཏིང་ངེ་འཛིན་རྒྱལ་པོ་སྟོང་ཉིད་སྒོམ་པ་དེ་རེད། ད་ལྟ་བྱིས་པ་མི་རིགས་བརྩོན་པས་མི་ཤེས་འདིར་ཁ་ཤས་འགྲོ་དགོས་རེད། བྱིས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། མི་རིགས་བརྩོན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། ཁོས་ཤེས་ཀྱི་མ་རེད་ཟེར། མི་ཤེས་དེ་ག་རེ་རེད་ཟེར་བ་ཡིན་ན། ད་བྱིས་པ་མི་རིགས་བརྩོན་པས་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་འདི་མི་ཤེས་ཟེར་འགྲོ་ཡ་རེད། ང་ཚོ་འགྲེལ་བ་བརྒྱབ་པ་ཡིན་ན། བྱིས་པ་མི་རིགས་བརྩོན་པས་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་མི་ཤེས་ཟེར་འགྲོ་ཡ་རེད། ག་རེ་ཟེར་ན་ད། བྱིས་པ་ཟེར་ན་མི་ལྐུགས་པ་རེད་བ། མི་བླུན་པོ་རེད། མི་བླུན་པོ་ཁོ་གིས་མི་རིགས་བརྩོན་པས་ཟེར་ན་གོ་རིམ་དང་མ་མཐུན་པའི་ལས་ཀ་བྱེད་ཀྱི་ཡོད་རེད། སློབ་སྦྱོང་མ་བྱས་ནས་སྟོང་ཉིད་སྒོམ་པར་འགྲོ་གི་ཡོད་རེད། སློབ་སྦྱོང་མ་བྱས་པར་སྟོང་ཉིད་སྒོམ་པར་ཕྱིན་པ་ཡིན་ན། ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་སྟེ། ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ་མི་ཤེས་ཟེར། སྒོམ་ཤེས་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་ད་ང་ཚོ་ད་གིན་ཁ་སང་སྔོན་མ་ཅིག་ཕྱིན་སོང་། ད་ལྟ་འདི་ལ་འགྲེལ་བ་ཞིབ་ཆ་དེ་རྒྱབ་ཤོག་ན་འདི་ལྷག་རྒྱབ་འགྲོ་ཡོད་མ་རེད། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམ་པ། ཏིང་འཛིན་དག་པའི་མགོ་ལ་དེ་འདུག་སྟེ་ཟེར། ད་དེ་འདྲ་དེ། ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་འདྲ་བོ་དེ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ་བསྒོམ་པ་དེ་རེད། ག་རེ་ཟེར་ན། སྟོང་ཉིད་ཏིང་ངེ་འཛིན་གྱིས་སྤང་བྱ་ཐམས་ཅད་སྤང་ཐུབ་ཀྱི་ཡོད་རེད། ཁོ་དེ་རེད། བྱམས་པ་བསྒོམ་པའི་ཏིང་ངེ་འཛིན་འདྲ་བོ། སྙིང་རྗེ་བསྒོམ་པའི་ཏིང་ངེ་འཛིན་འདྲ་བོ་ཡིན་ན་ཏིང་ངེ་འཛིན་གྱི་རྒྱལ་པོ་ཆགས་ཐུབ་ཀྱི་མ་རེད། ཁོ་སྤང་བྱ་དེ་མགོ་གནོན་ཙམ་བྱེད་ཐུབ་ཀྱི་མ་གཏོགས་སྤང་བྱ་ཐམས་ཅད་སྤང་ཐུབ་ཀྱི་མ་རེད། དཔེར་ན། དགྲ་ཐམས་ཅད་བཅོམ་ཐུབ་མཁན། དགྲ་ཐམས་ཅད་བཅོམ་ཐུབ་པའི་རྒྱལ་པོ་དེ་རྒྱལ་པོ་ཆེན་པོ་རེད། དཔེ་དེ་ནང་བཞིན་སྟོང་ཉིད་བསྒོམ་པའི་ཉམས་ལེན་དེ་གིས་སྤང་བྱ་ཐམས་ཅད་སྤང་ཐུབ་ཀྱི་ཡོད་པ་ཡིན་དུས་ཁོ་རྒྱལ་པོ་ཆགས་སོང་བ་རེད། བྱས་ཙང་ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ། སྟོང་པ་ཉིད་བསྒོམ་པ། སྟོང་ཉིད་བསྒོམ་པ་འདི་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། དེ་ནི་ཆ་རྐྱེན་འདི་ཚང་དགོས་རེད་ཟེར། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ། ཨ་ནི་དང་པོ་ཚུལ་ཁྲིམས་ཡག་པོ་དགོས་ཀྱི་རེད་ཟེར་བ་རེད། ཚུལ་ཁྲིམས་ཡག་པོ་ཡོད་པ་ན་ཨ་ནི་དེའི་སྟེང་དུ་ཨ་ནི་སྟོང་ཉིད་བསྒོམ་པའི་ཉམས་ལེན་དེ་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་བྱིས་པ་མི་རིགས་བརྩོན་པས་ཏེ། མི་བླུན་པོ། ཨ་ནི་གོ་རིམ་དང་མི་མཐུན་པར་བྱེད་མཁན། སློབ་སྦྱོང་མ་བྱས་ནས་ཤར་རྒྱག་སྒོམ། ཤར་རྒྱག་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་སྒོམ་མཁན་འདི་གིས་ཏིང་ངེ་འཛིན་སྒོམ་ཤེས་ཀྱི་རེད་དམ་ཤེས་ཀྱི་མ་རེད་པས་ཟེར་ན། ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་སྟེ། ཏིང་ངེ་འཛིན་ཐམས་ཅད་རྒྱལ་པོ་སྟོང་ཉིད་ཀྱི་ཏིང་ངེ་འཛིན་དེ་ཁོས་སྒོམ་རྩ་བ་ནས་མི་ཤེས་སོ་ཟེར་བ་རེད། ཨོ་འདི་རེད། ད་མདོར་ན་འདིའི་བར་དུ་དེ་ག་སོ་རེད། ཉམས་ལེན་གཅིག་བཤད་པ་རེད། དེའི་ད་འདི་བར་དུ་དེ་རེད། བསླབ་པ་གསུམ་གྱི་ཉམས་ལེན་དེ་རེད་ག་སོ་རེད། དེ་བཞིན་དུ་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཡང་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་ཚོ་བྱེད་ཀྱི་ཡོད་རེད། ཚོགས་ལམ་དང་སྦྱོར་ལམ་ལ་གནས་པའི་བྱེད་དགོས་ཀྱི་ཡོད་རེད། ད་འདི་མཉམ་དུ་བཤད་ཡིན་དུས། དེ་བཞིན་དུ་བསླབ་པ་གསུམ་གྱི་ནང་ནས་ད་དེ་རེད། དེ་རེད་བ་ག་སོ་རེད། དང་པོ་དེ་ཚུལ་ཁྲིམས་ཀྱི་ད་རིམ་པ་བཞིན་དུ་བཤད་ཀྱི་འདུག་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་དང་པོ་ད་ཅི་དང་པོ་སྤྱི་ལྡོག་ནས་བཤད་པ་རེད། ད་དེ་ནས་སོ་སོར་བཤད་པ་རེད་བ། ཨ་ནི་སོ་སོར་བཤད་དུས་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ཚུལ་ཁྲིམས་ལ་གསུམ་བཤད་པ་ར། ཁ་སང་བཤད་པ་ནང་བཞིན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་ག་སོ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་བྱུང་བ་རེད། གསུམ་པོ་ཡང་གོ་རིམ་བཞིན་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ། ད་ང་ཚོ་ད་ལྟ་དེ་ཁ་སང་སྔས་མ་ང་ཚོ་ད་ལྟ་དེ་ཡི་གེ་ལ་ཚུལ་ཁྲིམས་བཤད་པའི་སྐབས་ལ་ཚུལ་ཁྲིམས་གསུམ་ཕྱིན་པ་རེད། དེ་ག་ཚོད་དགེ་བ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཕྱིན་པ་རེད། ཡིན་ནའི་ ཉམས་ལེན་བྱེད་དུས་གོ་རིམ་ག་འདྲ་བྱས་ཉམས་ལེན་བྱེད་གོ་རིམ་དེ་བཤད་ཡོད་མ་རེད། ད་འདི་གོ་རིམ་བཤད་ཀྱི་འདུག་ཨ་ནི་གསུམ་གྱི་གོ་རིམ་ཡང་ཁོ་ཚོ་གསུམ་གོ་རིམ་བཞིན་དུ་ཉམས་ལེན་བྱེད་དགོས་རེད་ཟེར། དང་པོར་སྡོམ་པའི་ཚུལ་ཁྲིམས་ཉམས་ལེན་བྱེད། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ག་རེ་ཟེར་ན། སྡོམ་པའི་ཚུལ་ཁྲིམས་ཡག་པོ་ཡོད་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡག་པོ་ཡོང་གི་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡག་པོ་ཡོང་གི་རེད་ཟེར་བ་རེད། ད་འདི་སྣོད་ལ་དཔེ་སྦྱར། སྣོད་གཙང་མ་གཅིག་གི་ནང་དུ་སྣོད་གཙང་མ་ཡིན། སྣོད་དེ་གཙང་མ་ཞེ་པོ་ཅིག་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་དེའི་ནང་དུ་ཅ་ལག་དེ་ནས་སྨན་ཡག་པོ་དེ་འདྲ་བླུགས་ཆོག་གི་ཡོད་རེད། སྨན་ཡག་པོ་དེ་བླུགས་ནས་ཏག་ཏག་གང་སོང་ན། དེ་ནས་སྨན་དེ་གིས་སེམས་ཅན་གཞན་དག་ལ་སྤྲད་ནས་ཨ་ནི་ན་ཚ་དྲག་པ་ལ་སོགས་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ཨ་ནི་སྡོམ་པའི་ཚུལ་ཁྲིམས་དེ་གིས་དང་པོར་དེ་ནས་བྱང་ཆུབ་སེམས་དཔའི་ལུས་ངག་ཡིད་གསུམ་གཙང་མ་བཟོས། བྱས་རེད། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་དེ་ནས་སེམས་ལ་ཡོན་ཏན་གྱིས་གང་བར་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱིས་ཨ་ནི་ཡོན་ཏན་གང་བ་དེ་ཚོ་བེད་སྤྱོད་བཏང་ནས་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་རེད། ཨ་ནི་རིམ་པ་བཞིན་ཉམས་ལེན་བྱེད་དགོས་རེད་ཟེར་འདི་བཤད་ཀྱི་འདུག་དེ་ནི་ད་སྡོམ་པའི་ཚུལ་ཁྲིམས་ཀྱིས་སྣོད་བྱི་དོར་བྱེད་པ་ལྟར་སྒོ་གསུམ་གཙང་ཟེར། དེ་ནི་ད་སྣོད་བྱི་དོར་བྱེད་པ་ལྟར་ཡ་དང་པོ་ཁྱེར་ནས་སྣོད་བྱི་དོར་བྱེད་པ་ལྟར་སྡོམ་པའི་ཚུལ་ཁྲིམས་ཀྱིས་སྒོ་གསུམ་གཙང་ཟེར་ལབ་འདུག་དཔེར་ན་སྣོད་གཅིག་གི་ནང་དུ་སྨན་འདྲ་པོ་ཅིག་བླུག་དགོས་ཀྱི་ཡོད་པ་ཡིན་ན། བྱི་དོར་བྱེད་པ་སྟེ་སྣོད་དེ་གཙང་མ་ཞེ་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ཨ་ནི་སྣོད་གཙང་མ་ཆགས་སོང་ན་གཞི་ནས་ཨ་ནི་སྨན་འདྲ་པོ་དེ་བླུག་འོས་པ་འདྲ་པོ་ཆགས་འགྲོ་གི་ཡོད་རེད། དཔེ་དེ་ལྟར་དུ་སྡོམ་པའི་ཚུལ་ཁྲིམས་ཏེ། མི་དགེ་བ་བཅུ་སྤོང་མཁན་ཚུལ་ཁྲིམས་དེ་གིས་སྒོ་གསུམ་གཙང་ཟེར་ན། བྱང་ཆུབ་སེམས་དཔའ་གི་ལུས་ངག་ཡིད་གསུམ་ཆ་ཚང་གཙང་མ་བཟོས་བཞག་གི་ཡོད་རེད་ཟེར་བ་རེད། དེ་དེ་རེད། བྱས་ཙང་ཉམས་ལེན་དང་པོ་ཅིག་དང་པོ་གཙང་མ་བཟོ་དགོས་རེད་བ། སྣོད་གཅིག་གི་ནང་དུ་ཅ་ལག་ཡག་པོ་ཅིག་བླུག་དགོས་ཀྱི་ཡོད་པ་ཡིན་ན། དང་པོ་སྣོད་དེ་གཙང་མ་ཞེ་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། སྣོད་གཙང་མ་ཞེ་པོ་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའ་གི་ལུས་ངག་ཡིད་གསུམ་དེ་གཙང་མ་ཅིག་དགོས་ཀྱི་ཡོད་རེད། དེ་ལུས་ངག་ཡིད་གསུམ་གཙང་མ་ཡོད་པ་ཡིན་ན་དེ་གཞི་ནས་སེམས་ཀྱི་ནང་ལ་དེ་ནས་ག་ཚོད་སྣོད་ནང་ལ་ཅ་ལག་བླུགས་པ་ནང་བཞིན་ཡོན་ཏན་བཞག་ཆོག་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྡོམ་པའི་ཚུལ་ཁྲིམས་སྣོད་བྱི་དོར་བྱེད་པ་ལྟར་སྒོ་གསུམ་གཙང་ཟེར་བ། ད་སྣོད་གཅིག་གི་ནང་དུ་ཅ་ལག་བླུག་དགོས་ཀྱི་ཡོད་པ་ཡིན་ན། དང་པོ་ད་རང་སྣོད་དེ་གཙང་མ་ཅིག་དགོས་ཀྱི་ཡོད་རེད། དེ་རེད་བ། དཔེ་དེ་ནང་བཞིན་རེད། དེ་ནི་དེ་ནང་བཞིན་དེ་ནི་སྣོད་བྱི་དོར་བྱེད་པ་ཟེར། སྣོད་གཙང་མ་བཟོ་དགོས་པ་ལྟར་དུ། དང་པོ་སྡོམ་པའི་ཚུལ་ཁྲིམས་ཏེ། མི་དགེ་བ་བཅུ་སྤོང་མཁན་ཚུལ་ཁྲིམས་ཀྱིས་སྒོ་གསུམ་གཙང་སྟེ་བྱང་ཆུབ་སེམས་དཔའི་ལུས་ངག་ཡིད་གསུམ་ཆ་ཚང་གཙང་མ་བཟོས་བཞག་གི་རེད་ཟེར་བ་རེད། ད་ཡིན་དུས་སྐབས་ལ་དེ་ནི་ཚུལ་ཁྲིམས་གསུམ་གྱི་ནང་ནས་མི་དགེ་བ་བཅུ་སྤོང་མཁན་ཚུལ་ཁྲིམས་དེ་དང་པོར་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་དགེ་བ་ཆོས་སྡུད་ཚུལ་ཁྲིམས་ཟེར་དེ་རེད་བ། དེ་དགེ་བ་ཆོས་སྡུད་ཚུལ་ཁྲིམས་ཤེས་ཚར་རེད། དགེ་བ་ཆོས་སྡུད་ཀྱི་གླུད་བཅུད་བླུགས་པ་ལྟར་རང་རང་གི་རྒྱུད་ཀྱིས་བཀང་ཟེར་དུས། ཡང་བཅུད་བླུགས་པ་སྔས་ལ་ཁྱེར་ནས་བཅུད་བླུགས་པ་ཟེར་སྔས་ལ་ཁྱེར། དེ་ནས་དེའི་རྗེས་ལ་བཅུད་བླུགས་པ་ལྟར་དགེ་བ་ཆོས་སྡུད་ཀྱིས་རང་རང་གི་རྒྱུད་ཡོན་ཏན་གྱིས་གང་ཟེར་འགྲོ་ཡ་རེད། ད་བཅུད་བླུགས་པ་ལྟར་ཏེ། ཨ་ནི་སྣོད་གཙང་མ་དེའི་ནང་དུ་བཅུད་དེ་སྨན་འདྲ་པོ་ཅིག་བླུགས་ནས། ཨ་ནི་ཆ་ཚང་བཀང་བ་ལྟར་དུ། ཆ་ཚང་བཀང་བ་ལྟར་དུ་ཟེར་བ་རེད། དེ་འདྲའི་དགེ་བའི་ཆོས་སྡུད་ཚུལ་ཁྲིམས་ཀྱིས་རང་རང་གི་རྒྱུད་ཟེར་ན། ཉམས་ལེན་བྱེད་མཁན་རང་རང་སོ་སོ་གི་སེམས་དེ་ཆ་ཚང་དེ་ནས་དགེ་བའི་ཡོན་ཏན་གྱིས་བཀང་བཞག་གི་རེད་ཟེར་བ་རེད། བྱས་ཙང་ཨ་ནི་ཨང་གཉིས་པ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་འདི་འདི་རེད་བ། བཅུད་བླུགས་པ་ལྟར་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་རང་རང་གི་ཡོན་ཏན་རྒྱུད་ཡོན་ཏན་གྱིས་གང་ཟེར་གྱི་འདུག་དཔེ་དེ་ནང་བཞིན་རེད། ད་དེ་ནས་སྣོད་གཙང་མའི་ནང་དུ་བཅུད་སྨན་འདྲ་པོ་ཅིག་བླུགས་ནས། ཨ་ནི་སྣོད་དེ་ཆ་ཚང་གང་བ་ཅིག་བཟོ་བ་ལྟར་དུ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཉམས་ལེན་བྱས་ནས། རང་རང་གི་རྒྱུད་དེ་རང་རང་གི་སེམས་དེ་ལ་ཡོན་ཏན་གྱིས་གང་ཟེར། ཡོན་ཏན་གྱིས་གང་བ་ཅིག་བཟོ་གི་རེད་ཟེར་བ་རེད། ཡོན་ཏན་གྱིས་གང་ཟེར། ད་ཡོན་ཏན་ཆ་ཚང་ཡོད་པ་ཅིག་བཟོ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཨང་གཉིས་པ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་ནས་ད་སེམས་ཅན་དོན་བྱེད་ཀྱི་བཅུད་ལེན་གྱིས་ནད་པ་གསོ་བ་ལྟར། སེམས་ཅན་ཐམས་ཅད་ལ་ དོན་བྱེད་དོ་ཟེར་ན། བཅུད་ལེན་གྱིས་ནད་གསོ་བ་ལྟར་དང་པོ་ལ་ཤར། དེ་ནས་སེམས་ཅན་དོན་བྱེད་ཀྱི། སེམས་ཅན་ཐམས་ཅད་དོན་བྱེད་དོ་དེ་གཉིས་པ་ལ་བཞག་ནས། ད་བཅུད་ལེན་གྱི་བཅུད་ལེན་ཟེར་ན་སྨན་བཅུད་ལེན་གྱིས་ནད་པ་གསོ་བ་ལྟར་ཏེ། སྣོད་གཙང་མ་དེའི་ནང་དུ་ཡོད་པའི་བཅུད་ལེན་གྱིས་ཏེ་སྨན་གྱིས་ནད་པ་དེ་ཚོ་ལ་སྤྲད་ནས་ནད་པའི་ནད་ཐམས་ཅད་གསོ་བ་དང་དྲག་ཏུ་བཅུག་པ་ལྟར་དུ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱིས་རང་གི་སེམས་ལ་ཡོད་པའི་ཡོན་ཏན་དེ་ཚོ་ཚང་མ་བེད་སྤྱོད་བྱས་ནས། ཨ་ནི་བྱས་ནས་སེམས་ཅན་གྱི་དོན་བྱེད་པ། སེམས་ཅན་གཞན་གྱི་དོན་དག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་གསུམ་པ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་འདི་སྐབས་ལ་དེ་ཚུལ་ཁྲིམས་གསུམ་གྱི་ཉམས་ལེན་བྱེད་སྟངས་བཤད་པ་རེད། ད་གོང་དུ་བསླབ་པ་གསུམ་ཕྱིན་པར་བསླབ་པ་གསུམ་ནང་ནས་དེ་ནས་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་སྐོར་རེད། དེ་ཡང་ཚུལ་ཁྲིམས་བསླབ་པ་གསུམ་ཡོད་པའི་ནང་ནས་ཨ་ནི་ཚུལ་ཁྲིམས་གསུམ་པོ་ལ་གོ་རིམ་བཞིན་དུ་ཉམས་ལེན་བྱེད་དགོས་རེད་ཟེར། དང་པོ་དེ་སྡོམ་པའི་ཚུལ་ཁྲིམས་ཡག་པོ་བྱེད་དགོས་རེད། སྡོམ་པའི་ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའི་ལུས་ངག་ཡིད་གསུམ་གཙང་མ་ཆགས་འགྲོ་གི་རེད། ཨ་ནི་བྱང་ཆུབ་སེམས་དཔའི་ལུས་ངག་ཡིད་གསུམ་གཙང་མ་ཆགས་ན། དེ་ནས་སེམས་ལ་ཡོན་ཏན་ཡོང་ཡག་གི་ཐབས་ཤེས་བྱེད་ལས་སླ་པོ་ཆགས་འགྲོ་གི་ཡོད་རེད་ཅེས། ཨ་ནི་སེམས་ལ་ཡོན་ཏན་ཡོང་ཡག་ལས་སླ་པོ་བྱས་ནས་སེམས་ལ་ཡོན་ཏན་གྱིས་གང་སོང་ན། ཨ་ནི་ཡོན་ཏན་དེ་བེད་སྤྱོད་བྱས་ནས་སེམས་ཅན་གཞན་དག་ལ་ཕན་ཐོགས་ཡག་པོ་ཡོང་གི་རེད་ཟེར་བ་རེད། ད་དེ་ལྟ་བུའི་སྤྱོད་པ་འདི་དག་ཀྱང་ཟེར་ན། དེ་ལྟ་བུའི་སྤྱོད་པ་འདི་དག་ཀྱང་སྟེ། ད་ལྟ་བཤད་ཟིན་མ་ཐག་པའི་ཚུལ་ཁྲིམས་གསུམ་གྱི་ཉམས་ལེན་གསུམ་པོ་དེ་ཡང་། ཐབས་ཀྱི་ཉམས་ལེན་རྐྱང་པ་རེད་བསྡད་པ་རེད། ད་ཡིན་དུས་འདི་ལ་དེ་ནས་ཤེས་རབ་གྲོགས་ཤེས་རབ་ཀྱི་ཉམས་ལེན་དགོས་རེད་ཟེར་བ་རེད། ཨ་ནི་གྲོགས་ཤེས་རབ་ཀྱི་ཉམས་ལེན་ག་འདྲ་དགོས་རེད་ཟེར་ན། ཨ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་དང་མཉམ་དུ་དགོས་རེད་ཟེར་བ་རེད། ག་རེ་རྟོགས་ཡ་འཁོར་གསུམ་བྱེད་པ་པོ་ཟེར་ན་ད། དེ་ནས་ལས་བྱེད་མཁན། བྱ་བའི་ཡུལ་ཟེར་ན་ལས་ཀ་བྱེད་ས། བྱ་བའི་ཆོས་ཟེར་ན་ལས་ཀ་དེ་གསུམ་དེ་རེད། དེ་འཁོར་གསུམ་ཟེར་དེ་རེད། བྱས་ན། དཔེར་ན་སྦྱིན་པ་ཡིན་འདྲ་བ་ཡིན་ན་ནི། སྦྱིན་པ་གཏོང་བ་པོ་དེ་བྱེད་པ་པོ་རེད། བྱ་བའི་ཡུལ་ཟེར་ན་སྦྱིན་པ་བཏང་ས་དེ་རེད། བྱ་བའི་ཆོས་ཟེར་ན་སྦྱིན་པ་དེ་རེད། དེ་སྦྱིན་པའི་འཁོར་གསུམ་རེད་བ། འོ་དེ་ནང་བཞིན་རེད་ད། ད་ལྟ་དེ་ཚུལ་ཁྲིམས་གསུམ་དང་། ཚུལ་ཁྲིམས་སྲུང་མཁན། ཚུལ་ཁྲིམས་སྲུང་ས། ཚུལ་ཁྲིམས་གསུམ་ཡོད་རེད་བ། བྱེད་པ་པོ་ཟེར་ན་ད་ལྟ་བྱེད་པ་པོ་ཟེར་ན་ཚུལ་ཁྲིམས་སྲུང་མཁན། བྱ་བའི་ཡུལ་ཟེར་ན་ཚུལ་ཁྲིམས་སྲུང་ས། བྱ་བའི་ཆོས་ཟེར་ན་ཚུལ་ཁྲིམས་ཁོ་རང་རེད། ད་འདི་གསུམ་དེ་རེད། དེ་ལྟ་བུའི་སྤྱོད་པ་འདི་དག་ཀྱང་ཟེར་ན་ད་ལྟ་གོང་དུ་བཤད་པའི་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་གསུམ་ཆར་ཐབས་ཀྱི་ཉམས་ལེན་རྐྱང་པ་རེད་དེ་རེད། ད་ཐབས་ཀྱི་ཉམས་ལེན་རྐྱང་པ་ལ་གྲོགས་ཤེས་རབ་ཀྱི་ཉམས་ལེན་མེད་ན་ཨ་ནི་ཕན་ཐོགས་ཡོད་མ་རེད། བྱས་ཙང་གྲོགས་ཤེས་རབ་ཀྱི་ཉམས་ལེན་ནི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། གྲོགས་ཤེས་རབ་ཉམས་ལེན་དང་འབྲེལ་དགོས་ཀྱི་ཡོད་རེད། ཨ་ནི་གྲོགས་ཤེས་རབ་ཉམས་ལེན་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། བྱེད་པ་པོ་སྟེ་ཚུལ་ཁྲིམས་སྲུང་མཁན། བྱ་བའི་ཡུལ་ཏེ། དེ་ནས་ཚུལ་ཁྲིམས་སྲུང་ས། བྱ་བའི་ཆོས་ཏེ་ཚུལ་ཁྲིམས་གསུམ་པོ་དེ། འཁོར་གསུམ་ཡོངས་སུ་དག་པ་སྟེ་གསུམ་ཀར་སྟོང་ཉིད་དུ་ཤེས་པའི་ཤེས་རབ། སྔར་བཤད་ཟིན་པ་དེ་དགོས་ཀྱི་ཡོད་རེད། སྔར་དེ་རེད་པ་ད། དེ་ནས་འཁོར་གསུམ་ཡོངས་སུ་དག་པ་སྟེ། འཁོར་གསུམ་ཆར་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན། དེ་རེད་པ་འདུག་བྱས་ནས་འཁོར་གསུམ་པོ་ཡོངས་སུ་དག་པ། ཤེས་རབ་ཀྱི་འཁོར་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་གྱིས། ཟེར་དེ་རེད། སྔར་བཤད་པ་དང་མཇུག་ལ་བཞག་ན་འགྲིག་རེད། ཡང་ན་སྔོན་ལ་བཤད་ན་འགྲིག་རེད། ད་སྔོན་ལ་བཤད་ནས་ཨ་ནི་ད། འཁོར་གསུམ་པོ་ཟེར་ན་འཁོར་གསུམ་པོ་དག་པ་ཟེར་ན་འཁོར་གསུམ་ཆར་སྟོང་ཉིད་དུ་ཧ་གོ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཚུལ་དེ། དེ་ནི་ཤེར་ཕྱིན་གྱི་ཉམས་ལེན་སྔར་བཤད་པ་དེ་ཚོ་ཨ་ནི་གྲོགས་ལ་ཡོད་དགོས་རེད་ཟེར་བ་རེད། མདོར་ན་ད་ལྟ་ཚུལ་ཁྲིམས་གསུམ་པོ་དེ་ཐབས་ཀྱི་ཉམས་ལེན་རྐྱང་པ་རེད། ད་ཐབས་ཀྱི་ཉམས་ལེན་རྐྱང་པ་རེད་འདི། གྲོགས་ཤེས་རབ་ཀྱི་ཉམས་ལེན་དགོས་རེད་ཟེར། གྲོགས་ཤེས་རབ་ཉམས་ལེན་ག་འདྲ་རེད་ཟེར་ན། དེ་ནི་ཚུལ་ཁྲིམས་སྲུང་མཁན། ཚུལ་ཁྲིམས་སྲུང་ས། ཚུལ་ཁྲིམས་གསུམ་པོ་དེ་སྟོང་ཉིད་དུ་རྟོགས་པའི་ཤེས་རབ་གྲོགས་ལ་དགོས་ཀྱི་རེད། འདི་སྔས་མ་བཤད་ཚར་བ་རེད་ཟེར་བ་རེད། བྱས་ཙང་གསུམ་པོ་རྣམས་ལ་འཁོར་གསུམ་ཟེར་དགོས་རེད། ད་འདི་རུ། བྱེད་པ་པོ། བྱ་བའི་ཡུལ། བྱ་བའི་ཆོས་གསུམ་པོ་ལ་ཨ་ནི་འཁོར་གསུམ་ཟེར་དགོས་རེད། འཁོར་གསུམ། དེ་འཁོར་གསུམ་པོ་དེ་ཡོངས་སུ་དག་པ་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ཏེ། དེ་ནི་ཤེར་ཕྱིན་གྱི་ཉམས་ལེན་གྱི་གྲོགས་སུ་ཟིན་དགོས་རེད། འདི་ནི་སྔར་བཤད། སྔས་མ་བཤད་ཚར་བ་རེད། སྔས་མ་བཤད་ཚར་བ་ཡིན། དེ་ནང་བཞིན་གྲོགས་སུ་འགྲོ་དགོས་རེད་ཟེར། ད་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚུལ་ཁྲིམས་ཀྱི་ཉམས་ལེན་ག་འདྲ་བྱེད་པ་ཡིན་ན་ཡང་། ད་ལྟའི་བཤད་ཟིན་མ་ཐག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱིས་རྩིས་ཟིན་པའི་སྒོ་ནས་ བྱ་བ་ཐམས་ཅད་སྤྱད་པར་བྱའོ། དེ་ཐེག་པ་ཆེན་པོའི་ཉམས་ལེན་ཐམས་ཅད་བྱེད་ཐུབ་པ་དགོས་པ་ཡིན་ཟེར་བ་རེད། ད་འདི་རེད་བ། ད་ལྟ་འདི་དེ་ལྟ་བུ་འདི་དག་དེ་ལྟ་བུའི་སྤྱོད་པ་འདི་དག་ཀྱང་བར་དུ་འདི་རེད། དེ་ལྟ་བུའི་སྤྱོད་པ་འདི་དག་ཀྱང་ད་ལྟ་བཤད་ཟིན་མ་ཐག་པའི་ཚུལ་ཁྲིམས་ཀྱི་ཉམས་ལེན་གསུམ་པོ་དེ་ཐབས་ཀྱི་ཉམས་ལེན་རྐྱང་པ་རེད་དེ་བ་རེད། ཐབས་ཀྱི་ཉམས་ལེན་རྐྱང་པ་གིས་འགྲིག་གི་ཡོད་མ་རེད། གྲོགས་ཤེས་རབ་དགོས་ཀྱི་ཡོད་རེད་ཟེར། གྲོགས་ཤེས་རབ་ག་འདྲ་དགོས་ཀྱི་རེད་ཟེར་ན། བྱེད་པ་པོ་དང་བྱ་བ། བྱ་བའི་ཡུལ་དང་བྱ་བའི་ཆོས་གསུམ་པོ་སྟེ། ཚུལ་ཁྲིམས་སྲུང་མཁན། ཚུལ་ཁྲིམས་སྲུང་ས། ཚུལ་ཁྲིམས་གསུམ་པོ་དེ་ལ་ཚུལ་ཁྲིམས་ཀྱི་འཁོར་གསུམ་ཟེར་གྱི་རེད་ཟེར། འདི་ལྟ་བུའི་ཚུལ་ཁྲིམས་ཀྱི་འཁོར་གསུམ་པོ་དེ་ཡོངས་སུ་དག་པ་ཟེར་ན། སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་གྱིས་ཏེ། སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་ད་ལྟ་ཚུལ་ཁྲིམས་སྲུང་བའི་ཉམས་ལེན་ལ་འབྲེལ་དགོས་ཀྱི་རེད་ཟེར་བ་རེད། འདི་ལྟ་བུའི་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན་དེ་ཚོ་ནི་སྔར་བཤད་ཟིན་པ་ཡིན་ཟེར་བ་རེད། དེ་འདྲའི་ཤེར་ཕྱིན་གྱི་ཉམས་ལེན་མཉམ་དུ་ཡོད་པའི་ཐོག་ནས་བྱ་བ་ཐམས་ཅད་སྤྱད་པར་བྱའོ་ཟེར། ཚུལ་ཁྲིམས་ཀྱི་ཉམས་ལེན་ཐམས་ཅད་བྱེད་དགོས་པ་ཡིན་ནོ་ཟེར་བ་རེད། ལགས་སོ། ཡང་ཐམས་ཅད་གཟིགས་པ་ཉིད། ཐ་ན་ཉིད།